གཉིས་པ་སྐུ་ལུས་ཡིད་ནོར་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐུགས་རྗེ་ཆེ་ལ་ཕྱག་འཚལ་ལོ། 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 ད་ང་ཚོ་ད་རེས་ནས་འགོ་ཚུགས་ཏེ་ཤེས་རབ་སྙིང་པོ་དངོས་གཞི་དེ་ཡིན། ཨ་ནི་ག་སོ་ད་ཆོས་འཆད་ཉན་བྱེད་པའི་ཐོག་མ། ད་ཀུན་སློང་བཟང་པོ་ཅིག་བཅོས་པའི་ཐོག་ནས་དེ་ནས་གསན་དགོས་གལ་ཆེན་པོ་ཡིན་དུས་ཙང་ནས་ཀུན་སློང་དེ་ཡག་པོ་ཅིག་བཅོས་རོགས་གྱིས་ཟེར་ཏེ་དྲན་གསོ་ཞུ་ཡ་ཡིན། ད་དང་པོ་དཔེ་ཆར་གཟིགས་ཡ་ཚང་མས། སྔོན་ལ་ག་སོ་ཚིག་དེ་ཚོ་ཡོད་ངེས་ཚོ་ཡོད་རེད་བ། ཡོད་རེད་ཀྱང་། ཨ་འགྲིག་གི་འདུག་ཚང་མ་ཡོད་རེད། ད་དང་པོ་ཚིག་དེ་སྐད་ཆ་དེ་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་སྐད་དུ་བྷ་ག་ཝ་ཏ་པཉྩ་པཱ་ར་མི་ཏཱ་ཧྲྀ་ད་ཡ་ཅིག་དེ་གསུངས་ཡོད་རེད་བ། དེ་རིང་ང་ཚོ་ད་ཁ་ཚོ་ཞུས་པ་ནང་བཞིན་བྱས་ནས་ད་བོད་ཀྱི་བཀའ་འགྱུར། ད་ལྟ་ཚུར་བསྒྱུར་བཞག་འཇོག་གི་བཀའ་འགྱུར་ད་ག་རེ་ཟེར་རེད། ད་99%དང་ཚེག་དགུ། ཨ་ནི་ལེགས་སྦྱར་ནས་ཚུར་བསྒྱུར་བཞག་འཇོག་གི་ད་བཀའ་འགྱུར་ཆགས་བསྡད་ཡོད་རེད། དེ་ནང་ནས་ཡང་ག་རེ་ཟེར་རེད། ད་ནང་ང་རང་ཚོ་ཁ་ཚོ་ཞུས་པ་ནང་བཞིན་བཀའ་འགྱུར་པོད་102ཀྱི་ནང་ནས་ཡོངས་རྫོགས་ལེགས་སྦྱར་ནས་ཚུར་བསྒྱུར་བཞག་འཇོག་དེ་འདྲ་རེད་པས་ཟེར་ན་མ་རེད། དེ་ནང་ནས་པོད་འགའ་ཞིག་ཨ་ནི་ག་རེ་ཟེར་རེད། རྒྱ་ནག་སྐད་ནས་ཚུར་བསྒྱུར་བཞག་འཇོག་དེ་འདྲ་ཡོད་རེད། སྔས་མ་ནས་རེད་ད། དེང་སང་སྐད་ཆ་མ་རེད་ད། སྔས་མ་ནས། དེ་ཡིན་དུས་ཙང་ནས་ད་རྒྱ་གར་ནས་ཚུར་བསྒྱུར་བཞག་འཇོག་གི་དཔེ་ཆ་ཡོངས་སུ་རྫོགས་པའི་དབུ་ལ་ག་རེ་ཡོད་རེད་ཟེར་ན། སྐད་གཉིས་ཤེས་བྱ་གི་ཚད་ལྡན་དེ་ཡོད་རེད། འདི་ནང་འདུག་བ། རྒྱ་གར་སྐད་དུ་བྷ་ག་ཝ་ཏ་པཉྩ་པཱ་ར་མི་ཏཱ་ཧྲྀ་ད་ཡ་ཟེར་ཡ་དེ་རྒྱ་གར་སྐད་ཆགས་བསྡད་ཡོད་རེད། ཡང་རྒྱ་ནག་སྐད་ནས་ཚུར་བོད་ཡིག་ལ་བསྒྱུར་བཞག་འཇོག་དེ་ཡིན་ན་ཡང་། དེ་གཅིག་གི་མཚན་དེ་ཨ་ནི་ཁོ་རྒྱ་སྐད་ཀྱི་ཐོག་ནས་ཡོད་རེད། སྔས་མ་ནས་ཡོད་རེད་དེ། དེ་འདི་རྩ་ནས་ད་རྒྱ་ནག་ནས་ཚུར་བསྒྱུར་བཞག་འཇོག་གི་དཔེ་ཆ་དེ་གྲངས་ཀ་ཉུང་ཉུང་པོ་ཏི་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། མང་ཆེ་བ་རྒྱ་གར་ནས་ཚུར་བསྒྱུར་བཞག་འཇོག་ཆགས་བསྡད་ཡོད་རེད། དེ་འདི་རྩ་ནས་མཚན་ད་ལྟ་ང་ཚོ་རྒྱ་སྐད་དུ་མིང་ཡ་དེ་ག་རེ་ཟེར་རེད། སྤྱིར་བཏང་གི་འགྲོ་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་འདི་རྩ་ནས་ད་མཚན་རྒྱ་སྐད་དུ་མིང་དགོས་ཡ་དེ། མཚན་རྒྱ་སྐད་དུ་མིང་དགོས་ཡ་ཞིག་ཡོད་རེད་བ། མཚན་རྒྱ་སྐད་དུ་མིང་ཡ་དེ་ག་རེའི་དོན་དག་ལ་རྒྱ་སྐད་དུ་མིང་དགོས་རེད། བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་ད་རྒྱ་གར་ནས་ཚུར་བསྒྱུར་འོང་དུས་སྐབས་ལ་མཚན་ལེགས་སྦྱར་སྐད་དུ་མིང་དགོས་ཡ་དེ། ང་རང་ཚོ་དཔེ་ཆ་དེ་དང་པོ་ཡར་ཁ་ཕྱེ་དུས་ནས་རེད་བ། དཔེ་ཆ་ཐོག་མ་ཁ་ཕྱེ་འོང་དུས་ནས། དེ་གི་སྐད་གཉིས་ཤེས་བྱ་ཡོད་པ་ཡིན་ན། རྒྱ་སྐད་འདུག་ཟེར་རེད། བོད་སྐད་འདུག་སྐད་གཉིས་ཤེས་བྱ་ཡོད་པ་ཡིན་ན། དེའི་ཐོག་ནས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། དཔེ་ཆ་དེ་རྒྱ་གར་ནས་ཚུར་བསྒྱུར་འཇོག་ཡིན་པ། དཔེ་ཆ་དེ་རྒྱ་གར་ནས་ཚུར་བསྒྱུར་འཇོག་ཡིན་པ་དེ་དེ་གི་མཚོན་ཐུབ་ཀྱི་ཡོད་རེད། ད་དགོས་པ་གཅིག་དེ་ཆགས་བསྡད་ཡོད་རེད། དཔེར་ན་བོད་པའི་དཔེ་ཆ་གི་ནང་ལ་རེད་བ། གཅིག་རེ་གཉིས་རེ་ཡང་ག་རེ་ཟེར་དགོས་རེད། ང་ཚོ་རྒྱ་གར་ལ་དཔེ་ལྟ་བྱས་དེ་འདྲའི་སྐད་གཉིས་ཤེས་བྱ་བྱས་པ་དེ་འདྲ་ཡོད་རེད། གཙོ་ངན་བོད་པ་ཡིན་ན་ཡོད་རེད་བ། ཁོ་རང་དེ་གཅིག་གི་མཚན་དེ་ཡང་ལེགས་སྦྱར་སྐད་ཡིག་བྱས་ནས། མཚན་གོང་ལ་སྦྱར་མཁན་དེ་འདྲའི་གཅིག་རེ་གཉིས་རེ་ཡོད་རེད་མ་གཏོགས། གཅིག་གི་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་བོད་མཁས་པས་བརྩམས་བཞག་འཇོག་གི་དཔེ་ཆ་ཅིག་ཡིན་ན། ཨ་ནི་སྐད་གཉིས་ཤེས་བྱ་དེ་ཡོང་གི་མ་རེད། རྒྱ་སྐད་དུ་ཅིག་ཅིག་ཟེར་ཏེ་རྩ་བ་ཉིད་ནས་ཡོང་གི་མ་རེད་ད། མཁས་པ་གཅིག་རེ་གཉིས་རེ་གི་བརྩམས་བཞག་འཇོག་ནང་ལ་རྒྱ་གར་ལ་དཔེ་ལྟ་བྱས། ཨ་ནི་ཁོ་རང་གི་དེ་གཅིག་དེ་བོད་པའི་བརྩམས་འཇོག་ཅིག་ཡིན་ན་ཡང་། ཡང་དེ་གཅིག་གི་མཚོན་དོན་དེ་འདི་ནང་བཞིན་བྱས་ནས་ཨ་ནི་རྒྱ་གར་སྐད་དུ་ལེགས་སྦྱར་སྐད་བྱས་ནས་སྐད་གཉིས་ཤེས་བྱ་བྱས་པ་དེ་འདྲའི་གཅིག་རེ་གཉིས་རེ་སྲིད་ཀྱི་རེད་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་ཡོང་མ་རེད། ད། དགོས་པ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མཚན་རྒྱ་སྐད་ནས་མིང་དགོས་ཡ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་འདི་རྒྱ་སྐད་ནས་མིང་བཞག་འཇོག་གི་རྒྱ་སྐད་དེ། སྤྱིར་བཏང་རྒྱ་གར་ནང་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་འདི་སྐད་དེ་ལེགས་པར་སྦྱར་བའི་སྐད་རེད། ལེགས་སྦྱར་སྐད་ཆགས་བསྡད་ཡོད་རེད་བ། དེ་མིང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ང་ཚོ་ད་བསྐལ་པ་འདི་ལ་གནས་མཆོག་རྡོ་རྗེ་གདན་ལ་ཟེར་གི་རེད་བ་ད། སངས་རྒྱས་སྟོང་ཕྲག་མཛད་པ་12ཀྱི་སྒོ་ནས་ཆོས་ཀྱི་འཁོར་ལོ་བསྐོར་མཁན་གྱི་སངས་རྒྱས་དེ་ལ་སངས་རྒྱས་ག་ཚོད་བྱུང་གི་རེད་ཟེར་ན། སྟོང་ཕྲག་གཅིག་དང་སྤྱི་མེས་གཉིས་བྱུང་གི་རེད་གསུང་གི་ཡོད་རེད་བ། སྟོང་ཕྲག་གཅིག་དང་སྤྱི་མེས་གཉིས་བྱུང་གི་ཡོད་པ་ཡོངས་སུ་རྫོགས་པའི་ཟེར་རེད། རང་རང་གི་ཆོས་ཀྱི་གནས་ཚུལ་ཕལ་མོ་ཆེ་དེ་ག་རེའི་ཐོག་ནས་གསུང་གི་ཡོད་རེད་ཟེར་ན། ལེགས་སྦྱར་ལྷ་ཡི་སྐད་ཐོག་ནས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ནི་མཚན་རྒྱ་སྐད་དུ་སྨྲས་པ་དེ་གི་ཡང་སྐད་ལ་བག་ཆགས་བཞག་ཡ་ལ་ཁྱད་པར་ཡོད་རེད་གསུངས་པ་རེད་ད། སྐད་ལ་བག་ཆགས་བཞག་ཡ་ལ་ཁྱད་པར་ཡོད་རེད། འདི་སྐད་དེ་སངས་རྒྱས་རང་གིས་སངས་རྒྱས་སྟོང་ཕྲག་གཅིག་དང་སྤྱི་མེས་གཉིས་ཀྱིས་ག་རེ་ཟེར་དགོས་རེད། རང་གིས་ཆོས་གསུངས་པའི་ཆོས་ཀྱི་རྣམ་གཞག་ཕལ་མོ་ཆེ་དེ་སྐད་འདི་གི་ཐོག་ནས་གསུང་གི་ཡོད་དུས་སྐབས་ལ། ཨ་ནི་དཔེ་ག་རེ་ཟེར་དགོས་རེད། བྱིན་རླབས་ཡང་དེ་ནི་མི་འདྲ་བ་ཅིག་རང་རྒྱུད་ལ་འཇུག་གི་ཡོད་རེད། རྒྱུད་ལ་བྱིན་རླབས་ཡང་འཇུག་གི་ཡོད་རེད། སྐད་ལ་བག་ཆགས་ཡང་འཇུག་གི་ཡོད་རེད། ཨ་ནི་ཆོས་ལ་ཡིད་ཆེས་སྐྱེ་གི་རེད་ཟེར་ཡ་ད་གིན་དེ་རེད། ཆོས་ལ་ཡིད་ཆེས་སྐྱེ་གི་རེད་ཟེར་དུས་སྐབས་ལ་ང་རང་ཚོ་བོད་པའི་ཀླད་པ་ནང་ལ་བག་ཆགས་ག་རེ་ཡོད་རེད་ཟེར་ན། དཔེ་ཆ་དེ་རྒྱ་གར་མཁས་པས་གསུངས་པ་དང་ལབ་ས་དེ་ནི་དཔེ་སློབ་བུ་ཐོག་རྒྱག་ལ་དེ་དཔེ་ཆ་དེ་གི་གནས་ཚད་དེ་ཞེ་པོ་ཅིག་ཁུངས་བཙུན་པོ་དང་མཐོ་རུ་འགྲོ་གི་ར། དེ་དགོངས་གཞི་དེ་ཡོད་རེད། དེ་དཔེ་ཆ་དེ་རྒྱ་ ཚེ་རྒྱ་སྐད་ལ་དམིགས་ཡོང་དུས་སྐབས་ལ་གཞུང་དེ་རྒྱ་གར་གྱི་གཞུང་ཡིན་པ་དེ་ཅིག་ཤེས་ཚར་བའི་གཞུག་གུ་ནས། འདི་ལྟར་དང་མདོ་རུ་བ། བསྟན་བཅོས་མདོ་མ་ཡིན་པའི་བསྟན་བཅོས་རྒྱ་གར་གྱི་པཎྜི་ཏ་གིས་མཛད་པའི་བསྟན་བཅོས་ཡིན་ན་ཡང་ཇི་ལྟར་རྒྱ་གར་གྱི་པཎྜི་ཏ་མཛད་པའི་བསྟན་བཅོས་ཡོངས་རྫོགས་འཁྲུལ་པ་མེད་པ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད་དེ། ཚེ་རྒྱ་སྐད་ལ་དམིགས་དུས་ཙམ་ནས་དེ་གིས་ག་རེ་རྟགས་དེ་མཐོང་གི་རེད་ཟེར་ན། གཞུང་དེ་རྒྱ་གར་གྱི་གཞུང་ལུགས་ཅིག་ཡིན་པ་ཅིག་ཤེས་ཚར་དེ་ནས་ཁོ་དཔེ་རང་བཞིན་གྱིས་ཁོ་ག་རེ་ཟེར་དགོས་རེད། གནས་ཚད་འདྲ་བོ་དེ་མཐོན་པོ་བརྩི་གི་ཡོད་རེད་བ། འོ་ད་དེ་འདྲ་རེད་ཟེར་བ། ད་འདི་འདྲ་རེད། ད་ང་ཚོ་གྲངས་ཀ་རྒྱག་རྒྱག་ན་ཡག་གི་རེད་བ། ཆོས་ལ་ཡིད་ཆེས་སྐྱེས་པ་དེ་གཅིག་རེད། དང་པོ་དེ་རེད་སོང་། སྐད་ལ་བག་ཆགས་འཇོག་པ་དེ་གཉིས་པ་དེ་རེད། རྗེས་ལ་བྱིན་རླབས་འབྱུང་བ་དེ་གསུམ་པ་རེད། ཆོས་ཁུངས་བཙུན་པ་བསྟན་པ་དེ་བཞི་པ་རེད། སྒྲ་འཐེན་ལུགས་ལ་མཁས་པ་དེ་ལྔ་པ་རེད་ད། སྒྲ་འཐེན་ལུགས་ལ་མཁས་ཟེར་དུས་སྐབས་ལ། དམིགས་བསལ་གྱི་ལེགས་སྦྱར་གྱི་སྐད་དེ་ཆེད་དུ་གཉེར་ནས་མ་སྦྱངས་པ་ཡིན་ན་ཡང་ཟེར་བ། ང་ཚོ་དེ་མདོ་མང་པོ་ཀློག་མཁན་དང་། ཅིག་རྒྱ་གར་གྱི་གཞུང་ལུགས་སློབ་སྦྱོང་བྱེད་མཁན་ཅིག་ཡིན་ན། ཆོས་ཚིག་དང་འབྲེལ་བ་ཡོད་པའི་ལེགས་སྦྱར་སྐད་མང་པོ་ཤེས་ཀྱི་རེད། ལྔ་རེད་སོང་ལྔ། བྱས་ཙང་ང་ཚོ་དཔེ་ཆ་ཁྲིད་ཀྱི་རེད་བ། དཔེ་ཆ་ཁྲིད་དུས་སྐབས་ལ། བོད་པའི་ནང་དུ་དེ་འདྲའི་སྐད་ཆ་ཁྲིད་ཀྱི་མ་རེད། ཁོང་ཚོ་ཧ་གོ་གི་རེད་བ། དཔེར་ན་ཆ་བཞག་ན། ཁྱོད་ཚོ་ལྟ་བུའི་དེ་འདྲའི་གི་ག་རེ་ཟེར་དགོས་རེད། རྒྱ་སྐད་ཀྱི་ནང་ལ་དཔེ་ཆ་ཁྲིད་དུས་སྐབས་ལ། ད་བོད་པའི་མིང་ཚིག་འདི་ལ་ལེགས་སྦྱར་གྱི་མིང་ཚིག་འདི་རེད། འདི་ལ་འདི་རེད། འདི་རེད། འདི་རེད་ཟེར་ནས་མང་པོ་སྐད་ཆ་བཤད་དུས་སྐབས་ལ། ཨ་ནི་ཁོང་ཚོ་གིས་ཨ་ནི་རྒན་ཁྱོད་རང་གིས་ལེགས་སྦྱར་སྐད་ག་ནས་སྦྱངས་པ་ཡིན། དེ་འདྲའི་སྐད་ཆ་དྲི་གི་འདུག་ད་ང་ཚོ་ལེགས་སྦྱར་སྐད་སྦྱངས་མྱོང་ཡོད། དམིགས་བསལ་ཆེད་དུ་གཉེར་ནས་སྦྱངས་ཡོད་མ་རེད། དེ་ཡིན་ན་ཡང་། བོད་ཡིག་ནང་ལ་སྐད་གཉིས་ཤེས་བྱ་མང་པོ་ལྟ། དེ་འདྲའི་བྱས་ཏེ་མཚམས་མཚམས་ལ་ཡང་ཐ་སྙད་འགའ་ཞིག་ཨ་ནི་ཁོ་བོད་པའི་ཐ་སྙད་ཀྱི་ཚིག་གི་ངོ་ཐོག་གི་ཐོག་ནས་གོ་བ་མི་རག་འོང་དུས་སྐབས་ལ། དེ་གི་དོན་དག་དེ་ལེགས་སྦྱར་ནང་ལ་བཙལ་ག་འགྲོ་དུས་སྐབས་ལ་ཡང་གོ་བ་གཏིང་ཟབ་ལ་འགྲོ་གི་རེད་བ། དེ་འདྲའི་སློབ་སྦྱོང་མང་པོ་བྱས་ཡོང་དུས་སྐབས་ལ་མིང་ཚིག་མང་པོ་ཅིག་རང་བཞིན་གྱིས་ཤེས་ཡོང་གི་རེད་བ། དེ་འདྲ་ཡིན་དུས་ད་ལྟ་སྒྲ་འཐེན་ལུགས་ལ་མཁས་ཟེར་དུས་སྐབས་ལ། ཨ་ནི་ཆོས་དང་འབྲེལ་བ་ཡོད་པའི་བརྡ་ཆད་མང་པོ་ཅིག་ཁོ་རང་བཞིན་གྱིས་ཁོ་ཤེས་ཡོང་གི་རེད་ཟེར་དུས། སྒྲ་འཐེན་ལུགས་ལ་མཁས་ཟེར་དུས་སྐབས་ལ་དེ་འདྲས་ཡང་སོ་སོ་གི་རང་བཞིན་གྱིས་ཤེས་ཡོང་ཡ་ཡོད་རེད། དེ་འདྲའི་དགོས་པ་ཡོད་རེད། ད་འདི་ནི་འདི་གསུངས་འདུག་བོད་སྐད་དུ་ཟེར། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་གསུངས་པ་རེད། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་དུས་སྐབས་ལ་བོད་སྐད་ཀྱི་ད་ལྟ་ཤེས་རབ་སྙིང་པོའི་མཚན་དེ་ཆགས་བསྡད་ཡོད་རེད། བྷ་ག་བ་ཏི་པཉྩ་པཱ་ར་མི་ཏཱ་ཧྲྀ་ད་ཡ་ཟེར་ཡ་དེ་ལེགས་སྦྱར་སྐད་ཀྱི་ཤེས་རབ་སྙིང་པོའི་གི་ག་རེ་ཟེར་མཚན་དེ་ཆགས་བསྡད་ཡོད་རེད། ད་སྐད་གཉིས་ཤེས་བྱ་ཟེར་དུས་སྐབས་ལ། མདོ་དང་བསྟན་བཅོས་གང་འདྲ་ཅིག་ཡིན་ན་ཡང་འོ་དེ་གཉིས་མཉམ་དུ་སྦྱར་ཡོད་རེད་ད། རྒྱ་གར་གྱི་མཚན་དེ་འདི་རེད། བོད་པའི་མཚན་དེ་འདི་རེད་ཟེར་འདུག་མཉམ་དུ་ལྷན་ཅིག་ཏུ་སྦྱར་བ་དེ་ད་ཕལ་མོ་ཆེ་ན་ཡོད་རེད། ད་དེ་ནང་ནས་དང་པོ་འདི་རེད་ད། བྷ་ག་བ་ཏི་ཟེར་ཡ་དེའི་དོན་དག་དེ། བཅོམ་ལྡན་འདས་མ་ཟེར་ཡ་དེའི་དོན་དག་ལ་གོ་གི་ཡོད་རེད། བྷ་ག་བ་ཏི་ཟེར་ཡ་དེ་བཅོམ་ལྡན་འདས་མ་ཟེར་ཡ་དོན་དག་ལ་གོ་གི་ཡོད་རེད། 那我慢慢讲。 པཉྩ་ཟེར་ཡ་དེ། པཉྩ་ཟེར་ཡ་དེ་ཤེས་རབ་རེད། པཱ་ར་མི་ཏཱ་ཟེར་ཡ་དེ་ཕ་རོལ་ཏུ་ཕྱིན་པ། ད་ཧྲྀ་ད་ཡ་ཟེར་དེ་སྙིང་པོ་རེད། ངས་ཡོན་ཅུ་ཤ་ཏུ་ཞུ་གི་ན་ཞུ། ལགས་རེད། ད་དེ་ནང་ནས་འདུག་སེ་ལོགས་ཀ་བྱེད་དགོས་རེད་བ། དཔེ་འདྲ་བོ་ཆ་བཞག་ན། བྷ་ག་བ་ཏི་ཟེར་ཡ་གི་བྷ་ག་ཟེར་ཞིག་འདུག་བ། ལེགས་སྦྱར་སྐད་ལ་ཡོད་པའི་བྷ་ག་ཟེར་ཡ་ཅིག་ཡོད་རེད་བ། བྷ་ག་ཟེར་ཡ་གི་དོན་དག་དེ་ག་བ་ལ་གོ་གི་རེད་ཟེར་ན། ལེགས་པ། ལེགས་པ་ཟེར་ན་ཧ་གོ་ད་ཡག་པོ། ལེགས་པ་དང་། བདེ་བ། ཨ་ནི་ག་བ་ལ་གོ་རེད། འཇམ་པ། འཇམ་ཟེར་དུས་སྐབས་ལ་ང་ཚོ་འོ་འཇམ་ན་འཇམ་མ་ཟེར་འཇམ་དེ་རེད་ད། ལགས་སོ། འཇམ་བྱ་ཡ། དེ་འདྲའི་གི་དོན་དག་གསུམ་ལ་གོ་རྒྱུ་ཡོད་རེད་ཟེར། བྷ་ག་བ་ཏི་ཟེར་ཡ་གི་བྷ་ག་ཟེར་ཡ་གི་དོན་དག་དེ། ཨ་ནི་ལེགས་པ་དང་བདེ་བ་དང་འཇམ་པ། འོ་དེ་འདྲའི་གསུམ་ལ་གོ་རྒྱུ་ཡོད་རེད་ཟེར། ལེགས་སྦྱར་སྐད་བྱས་ན། བྱས་ཙང་ད་བྷ་ག་བ་ཏི་ཟེར་དེ། ག་རེ་ཟེར་དགོས་རེད། བྱས་ཙང་བྷ་ག་བ་ཏི་ཟེར་དུས་སྐབས་ལ། ད་དེ་ནང་ནས་འཇམ་པའི་དོན་དག་ལ་གོ་ཡ་ཞིག་འདུག་བ། བྷ་ག་བ་ཏི་ཟེར་ཡ་དེ་ལེགས་པ་དང་བདེ་བ་དང་འཇམ་པའི་དོན་དག་གོ་ཡ་གསུམ་ཡོད་པའི་ནང་ནས། ད་ལོ་ཙཱ་བའི་སྐད་བཟོ་དུས་སྐབས་ལ་གང་ཅི་བཟོ་ཡོད་རེད་ཟེར་ན། འཇམ་པ་དེ་ཚུར་བཙན་འདེད་བྱས་ཡོད་རེད། དེ་ནི་ང་ཚོ་བོད་ཡིག་གི་ནང་ལ། བཅོམ་ལྡན་ཟེར་ཡ་ཅིག་འདུག་བ། བཅོམ་ལྡན་ཟེར་ཡ་གི་བཅོམ་པ་དེ་བཅོམ་པ་དང་འཇམ་པ་གཉིས་དོན་དག་གཅིག་པ་ཆགས་བསྡད་ཡོད་རེད། འཇམ་པ་ཟེར་ཡ་དེ་བཅོམ་པའི་ད་ང་ཚོ་བྱ་བྱེད་ཀྱི་ཚིག་བྱས་པ་ཡིན་ན་བྱེད་ཚིག་ཆགས་བསྡད་ཡོད་རེད་བ། བཅོམ་ཟེར་དུས་སྐབས་ལ་བཅོམ་པ་དང་འཇམ་པ་གཉིས་དོན་དག་གཅིག་པ་ཡིན་ཙང་ནས། ཨ་ནི་ཁོ་བཅོམ་ལྡན་ཟེར་དུས་སྐབས་ལ་བཅོམ་པའི་དོན་དག་དེ་ཚུར་དུ་བསྒྱུར་བ་རེད། གཅིག་པ་རེད་དོ་ཨ་ཁོ། བྷ་ག་ཟེར་དོན་དག་དེ་བདེ་བ་དང་ལེགས་པ་དང་བཅོམ་པ་སོགས་ལ་འཇུག་རྒྱུ་ཡོད་པའི་ནང་ནས་བཅོམ་པ་དེ་ཚིག་དེ་ག་རེ་ཟེར། ཚིག་གཙོ་བོ་ཡིན་ཙང་གལ་ཆེ་བ། ད་ལྟ་དེ་ཀ་པ་དང་འབྲེལ་བ་ཡོད་ཙང་དེ་ཚུར་བཏོན་པ་རེད་ད། དེ་ཚུར་བཏོན་ནས་བཅོམ་ལྡན་འདས་མ་ཟེར་དུས་སྐབས་ལ་བཅོམ་པའི་དོན་དག་ལ་ཚུར་གོ་བ་དེ་ལེན་པ་རེད། ད་བྷ་ག་བ་ཏི་ཟེར་ཡ་ཅིག་མི་འདུག་བ་ཏི་ཟེར་ཡ་གི་དོན་དག་དེ་དེ་ནི་ད་བདེན་པ་ལ་འཇུག་གོ་རེད། དེ་ད་ག་རང་རེད། བདེན་པ་ལ་འཇུག་གོ་རེད། ད་དེ་གི་ནང་ནས་ང་ཚོ་ཅིག་སཾ་སྐྲྀཏ་སྐད་ཀྱི་ཐོག་ལ་བྱས་པ་ཡིན་ན། ཁོ་རྐྱེན་མང་ཚིག་རྒྱག་ཡ་ཅིག་ཡོད་རེད། བ་ཏི་ཟེར་དུས་སྐབས་ལ་གུ་གུ་རྒྱག་འོང་དུས་སྐབས་ལ་རྐྱེན་མང་ཚིག་གི་འབྲེལ་བ་ཡོད་དུས་སྐབས་ལ། དེ་ཚིག་གི་ནུས་པའི་ཐོག་ནས་ག་རེ་རེད་ཟེར་ན། མ་ཟེར་ཡ་དེ་སླེབས་པ་རེད་ད། མ་ཟེར་ཡ་སླེབས་སྟངས་དེ་རེད། དེ་རེད་མ་གཏོགས་ང་ཚོ་ལེགས་སྦྱར་སྐད་ལ་བྱས་པ་ཡིན་ན་དངོས་གནས་ཚུར་སྒྲ་ཚུར་བྷ་ག་བ་ཏི་ཟེར་ཚིག་དེ་སྒྲ་ཚུར་བསྒྱུར་བ་ཡིན་ན། བཅོམ་ལྡན་མ་ཟེར་ཡ་འདྲ་བོ་ཞིག་མ་གཏོགས་ཅིག་གི་འདས་ཚིག་དེ་ཡོད་མ་རེད་ཁྱོན་ནས། འདས་ཚིག་དེ་ཡོད་མ་རེད། ད་འདས་ཚིག་དེ་བོད་མཁས་པའི་གི་ མིང་བཏགས་འོང་དུས་བཅོམ་ལྡན་འདས་མ་ཟེར་དུས་སྐབས་ལ་འདས་ཚིག་དེ་ཁོ་རང་གསར་དུ་བསྣན་པ་རེད་མ་གཏོགས་ཅིག་གིས་ལེགས་སྦྱར་གྱི་ད་ལྟ་ང་ཚོ་བྷ་ག་བ་ཏི་གི་ནང་ལ་འདས་པའི་ཚིག་དེ་ཨའོ་ད་ཟེར་དུས་འདས་པའི་ཚིག་དེ་ཐོན་གི་མ་རེད། ད་མཚན་དེ་འདྲའི་བཏགས་དུས་སྐབས་ལ་སྙིང་རྗེ་པོ་ཞེ་པོ་ཡོད་རེད། ག་རེ་ཟེར་ན། ད་བཅོམ་ཟེར་ཡ་དེ་ག་རེ་བསྟན་གི་རེད་ཟེར་ན། ད་བཅོམ་ལྡན་འདས་ཟེར་དུས་སྐབས་ལ་སངས་རྒྱས་ཀྱི་མིང་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ཡིན་ས་ནས་བཅོམ་ཞེས་པའི་དོན་དག་དེ་གིས་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། གོ་བདེ་པོ་བྱས་པ་ཡིན་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་བཅོམ་པ་དེ་བསྟན་གྱི་ཡོད་རེད། དེ་ཕལ་ཆེར་ང་ཚོ་ཚང་མས་གོ་གི་ཡོད་ར། ད་དཔེ་ཆ་མང་པོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། བདུད་བཞི་བཅོམ་པ་དེ་ལ་སྦྱར་ཡོད་རེད། སྲིད་མོ། བདུད་བཞི་བཅོམ་པ་དེ་ལ་སྦྱར་ཡོད་རེད་བ། ད་བདུད་བཞི་བཅོམ་པ་དེ་གོ་མ་ཐུབ་པ་ཡིན་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་ཕར་བཅོམ་པ་དེ་བཅོམ་པའི་དོན་དག་ཆགས་ཡོད་རེད། ལྡན་ཟེར་དུས་ཚུར་ལྡན་ཡག་ཅིག་ཡོད་རེད་བ། ལྡན་གྱི་མ་དེ་ག་རེ་ཟེར་ན། ཨ་ནི་པའི། ག་རེ་ཟེར། ཇི་ལྟ་བ་དང་ཇི་སྙེད་པའི་དོན་ཐམས་ཅད། སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད། སྤངས་པ་དང་རྟོགས་པའི་ཡོན་ཏན་ཐམས་ཅད་ཚུར་རྒྱུད་ལ་ལྡན་ཏེ་ཡོད་མཁན། ལྡན་པ། དེའི་སྒང་ལ་འདས་ཟེར་ཡ་ཞིག་མི་འདུག་བཅོམ་ལྡན་འདས་ཟེར་ཡ་ཞིག་འདུག་བ། འདས་ཟེར་དུས་སྐབས་ལ་སྲིད་ཞི་གཉིས་ཀའི་མཐའ་ལས་འདས་པ་དེ་ལ་གོ་དགོས་རེད། སྲིད་པ་འཁོར་བའི་མཐའ་དང་ཞི་བ་མྱང་འདས་ཀྱི་མཐའ་དེ་སྲིད་ཞི་གཉིས་ཀའི་འཇིགས་པ་མཐའ་དག་ལས་འདས་པ། དེའི་དོན་དག་ལ་གོ་དགོས་རེད། ད་མ་གི་དོན་དག་དེ་དངོས་གནས་བྱས་ན་འོག་ལ་མར་འགྲོ་དགོས་རེད། གོང་ལ་ཡར་རྒྱག་རྒྱུ་ཡོད་མ་རེད། ད་དེ་འདྲ་བྱས་པ་ཡིན་ན་བསམ་བློ་ག་རེ་བཏང་དགོས་པ་རེད། ད་དེ་འདྲ་རེད་སོང་ང་། དེ་འདྲ་བྱེད་དུས་སྐབས་ལ་ད་ག་རེ་རེད་ཟེར་ན། དེས་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན། ང་ཚོ་ནམ་རྒྱུན་རེད་བ། ཐ་སྙད་འགའ་ཞིག་ཡིན་ན། ཁོ་ཐ་སྙད་གཅིག་གི་ཐོག་ནས་དོན་དག་དེ་ཡོངས་སུ་རྫོགས་པ་མཚོན་ཐུབ་མཁན་གྱི་མིང་ཅིག་ཡོད་རེད། མིང་ཁོ་རང་ཐོག་ནས་ད་མིང་དེ་གི་མིང་བཏགས་ས་གི་དོན་དག་ཡོངས་རྫོགས་མཚོན་ཐུབ་མཁན་གཅིག་ཡོད་རེད། མིང་འགའ་ཞིག་མིང་དེ་བཏགས་འོང་དུས་སྐབས་ལ་མིང་དེ་གི་མིང་བཏགས་ས་གི་དོན་དག་དེ་གི་གཙོ་བོ་གཅིག་ཚུར་མཚོན་པ་མ་གཏོགས། ག་རེ་ཟེར་དགོས་རེད། དོན་དག་ཡོངས་རྫོགས་མཚོན་མ་ཐུབ་མཁན་གཅིག་ཡོད་རེད། ཡང་ག་རེ་ཟེར་དགོས་རེད། མིང་འགའ་ཞིག་ན་ཁོ་ད་ག་ཚོད་ཕར་མིང་བཏགས་བཞག་རེད་མ་གཏོགས་དོན་དག་གང་ཡང་མཚོན་གྱི་མེད་མཁན་གཅིག་ཡོད་རེད་ད། མིང་གསུམ་ཡོད་རེད་བ། ད་ད་ལྟ་བཅོམ་ལྡན་འདས་ཟེར་ཡག་གི་མིང་དེ། ཁོ་མིང་ཁོ་རང་གི་དོན་དག་ཡོངས་སུ་རྫོགས་པ་ཆ་ཚང་བ་མཚོན་ཐུབ་མཁན་གྱི་མིང་དེ་ཆགས་ཡོད་རེད། ད་དེ་མིང་དེ་འདྲས་བཟོ་དཀའ་ལས་ཁག་པོ་ཡོད་རེད། དེ་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་བོད་ཡིག་ནང་ལ་ཟབ་མོ་སྟོང་པ་ཉིད་ཟེར་ཡག་ཅིག་ཡོད་རེད་བ། བྱས་ཙང་། ཁོངས་ཤིག་ཟེར་འོང་དུས་སྐབས་ལ། ཁོངས་ཟེར་དུས་ག་རེ་ཡིན་ན་ཁོངས་ཆོག་གི་རེད་བ། ད་སྟོང་ཆོག་གི་རེད་བ། དཔེར་ན་ཆ་བཞག་ན་ས་ཕྱོགས་ལ་བུམ་པ་མེད་ན་ཡང་དེས་སྟོང་པ་རེད་བ། ཨ་ནི། དཔེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་ཡིན་ན་སྟོང་པ་རེད་བ། ཡིན་ན་ཡང་ཕ་གི་མིང་བཏགས་འོང་དུས་སྐབས་ལ་མིང་དེ་གི་དོན་དག་གཙོ་བོ་གཅིག་མཚོན་པའི་ཐོག་ནས་མིང་བཏགས་ཡོད་རེད་མ་གཏོགས། མིང་ཁོ་རང་གི་ཐོག་ནས་དོན་དག་ཡོངས་རྫོགས་མཚོན་ཐུབ་ཡ་གང་ཡང་ཡོད་མ་རེད། ཁོ་དོན་དག་གཞན་པ་གཞན་པ་ལ་ཡང་མིང་དེ་བཏགས་ཟེར་དུས་སྐབས་ལ་ཐ་སྙད་དེ་འཇགས་སོང་བ་རེད་མ་གཏོགས་གཅིག་གིས། ཁོ་སྟོང་པ་ཟེར་དུས་སྐབས་ལ་སྟོང་པ་ཉིད་ཟེར་ཡོང་དུས་སྐབས་ལ་དེ་གི་ཕ་གི་མིང་དེ་གི་ཐོག་ནས་དོན་དག་དཔེ་ང་རང་ཚོ་ད་ལྟ་བཤད་བཞག་ཡ་གི་རང་བཞིན་གྱིས་གྲུབ་པའི་སྟོང་ཉིད་རྐྱང་རྐྱང་ལ་གོ་དགོས་ཡ་མི་འདུག་བ། དེ་མ་ཡིན་པའི་ད་ས་ཆུ་མེ་རླུང་ཟེར་ཡ་འདྲ་བུམ་པ་ཀ་བ་ཟེར་ཡ་འདྲ་བོ་དེ་ཚོ་ཡིན་ན་མིང་གི་དོན་དག་གང་ཡང་མཚོན་ཡ་ཡོད་མ་རེད། ཁོ་འདོད་རྒྱལ་གྱི་མིང་གིས་བཏགས་བཞག་རྒྱུ་རེད་མ་གཏོགས་གཅིག་གིས་བུམ་པ་ཟེར་དུས་སྐབས་ལ་བུ་ལོན་བུ་དོན་ཞིག་གང་ཡང་བཤད་ཡ་ཡོད་མ་རེད། ཁོ་ཀ་བ་ཟེར་དུས་ཀ་ལུས་ཀ་ཏོ་ཞིག་གང་ཡང་བཤད་ཡ་མི་འདུག་ས་ཟེར་དུས་སྐབས་ལ་ཁོ་ས་ལུས་ས་ཏོ་ཞིག་གང་ཡང་བཤད་ཡ་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། ད་འདི་ཁོ་འདོད་རྒྱལ་གྱི་མིང་གང་ཡིན་དེ་ལ་ག་རེ་ཆགས་འདུག་རེད་ཟེར་ན། མིང་གི་ཐོག་ནས་དོན་དག་ལ་འགྲེལ་བཤད་གང་ཡང་རྒྱག་ཡ་ཡོད་མ་རེད་ད། མིང་རང་གི་ཐོག་ནས། ད་ད་རིང་ང་ཚོ་འདི་མིང་དེ་གལ་ཆེན་པོ་རེད། ད་ད་རིང་འདི་མིང་དེ་ག་རེ་ཟེར་ན་ཐ་སྙད་ཁོ་རང་གི་ཐོག་ནས་དཔེ་ད་ཤེས་རབ་སྙིང་པོའི་དོན་དག་ཡོངས་རྫོགས་འདི་ནང་འདུས་བསྡད་ཡོད་རེད། མིང་འདི་གི་ཐོག་ནས་འདུས་བསྡད་ཡོད་རེད་ད། མིང་འདི་ནང་འདུས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་བཅོམ་ལྡན་འདས་མ་ཟེར་དུས་སྐབས་ལ་སངས་རྒྱས་གཅིག་གི་མིང་རེད་ད། སྤྱིར་བཏང་སངས་རྒྱས་ཀྱི་མཚན་དེ་ལ་མཚན་མི་འདྲ་བ་ག་ཚོད་ཡོད། མཚན་33ཡོད་རེད། སངས་རྒྱས་ཀྱི་མཚན་ལ། དེ་འདྲ་ཡིན་ཙང་མཚན་33གི་ནང་ནས་བཅོམ་ལྡན་འདས་ཟེར་ཡ་དེ་ང་རང་ཚོ་གི་སྟོན་པ་ཤཱཀྱ་ཐུབ་པ་རྐྱང་པ་ལ་གོ་རྒྱུ་ཡོད་མ་རེད། འདི་ཁ་ཐུག་དེ་ལ་མ་གོ་ན་ཡག་ག་ཡོད་རེད། འདི་བཅོམ་ལྡན་འདས་མ་ཟེར་དུས་སྐབས་ལ་སངས་རྒྱས་སྤྱི་གི་མིང་ལ་གོ་དགོས་རེད། ལྷག་པར་དུ་ང་ཚོ་ད་རེས་ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོ་སློབ་སྦྱོང་བྱེད་མཁན་ཡིན་དུས་སྐབས་ལ་ཤེས་རབ་སྙིང་པོ་ཁོ་རང་གི་ཆེད་དུ་བཤད་པའི་གདུལ་བྱ་ང་ཚོ་སློབ་སྦྱོང་བྱེད་མཁན་ང་ཚོ་གི་མ་འོངས་པ་ཐོབ་བྱ་བྱེད་པའི་སངས་རྒྱས་དེ་ལ་གོ་དགོས་རེད། འདི་བཅོམ་ལྡན་འདས་ཟེར་ཡ་དེ་ང་རང་ཚོ་གི་མ་འོངས་པ་ཐོབ་བྱ་བྱེད་པའི་སངས་རྒྱས་ཅིག་ཡོད་རེད་བ། གང་ཟག་རང་ཉིད་ཀྱི་ཤེས་རབ་སྙིང་པོའི་ཆེད་དུ་བཤད་པའི་གདུལ་བྱ་ཡིན་ན་འདྲ། ཤེས་རབ་སྙིང་པོ་ལ་ཐོས་བསམ་བྱེད་མཁན་གྱི་གང་ཟག་རང་ཉིད་ཀྱི་མ་འོངས་པའི་ཆེད་དུ་བཤད་པའི་གདུལ་བྱ། དེ་གི་ཐོབ་བྱ་གི་ཐོབ་བྱ་མཐར་ཐུག་གི་འབྲས་བུ་དེ་བཅོམ་ལྡན་འདས་ཟེར་ཡ་དེ་ཡར་བཅད་དགོས་རེད། དེ་ཡར་བཅད་དགོས་རེད། དེ་རེད། ད་མ་མན་ཆད་དེ་དེ་ཐོབ་བྱེད་ལ་མར་གོ་དགོས་རེད། ད་དེ་ཟེར་ཡོང་དུས་ད་འདི་ནང་ལ་ཚིག་འོག་མ་དེ། པྲཛྙཱ་པཱ་ར་མི་ཏཱ་ཟེར་ཡ་ཞིག་མི་འདུག་པྲཛྙཱ་ཟེར་ཡ་དེ་ཡིས་ང་རང་ཚོ་ཚུར་བསྒྱུར་དུས་སྐབས་ལ་ཤེས་རབ་བསྒྱུར་ཡོད་རེད་བ། དེ་ཤེས་རབ་ཟེར་དུས་སྐབས་ལ་ཡང་ང་ཚོ་དཔེ་ཆ་ཆུང་ཆུང་བྱས་ནས་ཡིད་ངན་ངག་གི་ནང་གསེས་སུ་བཅུག་པའི་ཤེས་རབ་རྐྱང་པ་ལ་གོ་དགོས་མ་རེད་ད། དེ་གཙོ་བོ་ག་རེ་ལ་གོ་དགོས་རེད་ཟེར་དུས་སྐབས་ལ་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་ཀྱི་ཆ་དེ་ལ་གོ་དགོས་རེད། ཡིན་གཅིག་མིན་གཅིག་ཁོ་སེམས་བྱུང་གི་ཤེས་རབ་དེ་ལ་གོ་དགོས་ཡ་ཡོད་མ་རེད་འདི། གཙོ་བོ་དེ་ནི་ཟབ་མོ་སྟོང་པ་ཉིད་རྟོགས་པའི་ཟབ་མོ་སྟོང་པ་ཉིད་ཐོས་བསམ་གྱི་སྒོ་ནས་དཔྱད་པ་བྱས་པའི་ད་ཡེ་ཤེས། འོ་ད་དེ་ལ་གོ་རྒྱུ་རེད། ཤེས་རབ་ཟེར་དེ་རེད། ད་ཤེས་རབ་དེ་བསྒོམས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་དུས་སྐབས་ལ་མཐར་ཕྱིན་འགྲོ་གི་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཐར་ཕྱིན་འགྲོ་གི་རེད་བ། ཕ་རོལ་ཟེར་ཡ་དེ་ག་རེ་རེད་ཟེར་ན། བྱས་ཙང་ཕ་རོལ་ཟེར་དུས་སྐབས་ལ་ཕ་རོལ་ཟེར་ཡ་གི་དོན་དག་དེ་མཐར་ཕྱིན་པའི་དོན་དག་ལ་གོ་དགོས་རེད། ཕ་རོལ་ལ་སླེབས་ཚར་བའི་དོན་དག་ལ་གོ་དགོས་རེད། དཔེར་ན་ང་ཚོ་ཆ་བཞག་ན་ཕ་རོལ་ཟེར་དུས་སྐབས་ལ་མིང་དེ་འདྲ་བཏགས་ཡོད་རེད་བ། འདི་ནི་འདི་རྒྱ་མཚོ། ང་ཚོ་ཡོད་ས་དེ་འཁོར་བའི་གནས་དེ་བྱས། འཁོར་བ་དེ་རྒྱ་མཚོ་བྱས། ད་རྒྱ་མཚོ་དེ་ལས་བརྒལ་ནས་ཕར་ཕྱོགས་དེ་ཐར་པའི་གནས་ཡིན་ན་སངས་རྒྱས་ཀྱི་གནས་ཡིན་ན། ད་ཕ་རོལ་དུ་ཕ་རོལ་ཟེར་དུས་སྐབས་ལ་ཕ་ཁ་དེ་སངས་རྒྱས་ཀྱི་ས་དེ་རེད་བ། དེ་ཡི་དེ་ཤེས་རབ་བསྒོམས་པའི་སྟོབས་ཀྱིས། ཕ་རོལ་ཏུ་གནས་ལ་ཕྱིན་པ་ཟེར་ཡ་མ་ཤེས་པའི་སྔ་རོལ་དེ་ལ་ཕ་རོལ་ཟེར་ཡ་དེ་ག་རེ་གོ་དགོས་རེད་ཟེར་དུས་སྐབས་ལ། ཤེས་རབ་དེ་བསྒོམས་པའི་སྟོབས་ཀྱིས་ཕ་རོལ་ལ་སླེབས་ཚར་རྒྱུ་དེ་ལ་ཕ་རོལ་བྱས། ད་དེ་ལ་ཕྱིན་པ་ཟེར་དུས་སྐབས་ལ་ད་རིང་འདི་ཁ་ཐུག་ཕྱིན་པ་དེ་ཕྱིན་ཆད་ལ་གོ་དགོས་རེད། ཕྱིན་ཚར་ས་དེ་ལ་གོ་གི་མེད་རེད། ཕྱིན་པ་བྱེད་མཁན་དེ་ལ་གོ་དགོས་རེད། ཕྱིན་པ་བྱེད་མཁན་དེ་ལ་གོ་དགོས་དུས་སྐབས་ལ་ག་རེ་ལ་གོ་དགོས་རེད་ཟེར་དུས་སྐབས་ལ་ལམ་དེ་ལ་གོ་དགོས་ཡོད་རེད། དེ་ག་རེ་ལ་གོ་དགོས་རེད་ཟེར་དུས་སྐབས་ལ་ད་གིན་དཔེར་ན། ད་ང་ཚོ་འདི་ནང་ལ་དཔེ་སྦྱར་བ་ཡིན་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་སློབ་པའི་ལམ་དེ་ལ་གོ་དགོས་རེད། གཙོ་བོ་ད་རིང་འདི་ཁ་ཐུག་འབྲེལ་བ་དེ་ཟབ་མོ་སྟོང་པ་ཉིད་བསྒོམ་པའི་སློབ་པའི་ལམ་དེ་ལ་གོ་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་ཅིག་ཡོད་རེད་བ། དེ་གོ་བ་ག་རེ་ལེན་དགོས་རེད་ཟེར་དུས་སྐབས་ལ་ཕྱིན་ཆད་དེ་ལ་གོ་བ་ལེན་དགོས་རེད། ད་དེ་ཏན་ཏན་ཡིན། གཏན་འཁེལ་བ་བྱས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལའང་གསུམ་ཡོད་རེད། གསུམ། ག་རེ་ཟེར་ན། རྗོད་བྱེད་ཚིག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་དང་། བརྗོད་བྱ་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཉིས་བྱས། ད་བརྗོད་བྱ་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ། ཡུལ་ཅན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་དང་ཡུལ་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱས་ནས་གཉིས་ཀྱི་གསུམ་ཡོད་རེད་བ། ད་རྗོད་བྱེད་ཚིག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ག་རེ་སྦྱར་དགོས་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ག་རེ་སྦྱར་དགོས་རེད་ཟེར་ན། ད་ཤེར་ཕྱིན་གྱི་མདོ་ལ་སྦྱར་དགོས་རེད། རྒྱས་འབྲིང་བསྡུས་གསུམ་ལ་སྦྱར་དགོས་རེད། ད་རྒྱས་འབྲིང་བསྡུས་གསུམ་གྱི་བརྗོད་བྱ་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཁ་སང་ང་ཚོ་འགྲོ་སོང་ཨ། དངོས་བསྟན་ལ་ག་རེ་ཡོད་རེད་ཟེར་ན་ཟབ་མོ་སྟོང་པ་ཉིད་བྱས། སྦས་དོན་དེ་དངོས་སྟོབས་དེ་རེད་བ། དེ་ཉིད་ཡུལ་ཡིད་བྱེད་རེད་བ། དངོས་བསྟན་ཟབ་མོ་སྟོང་པ་ཉིད་ལྟ་བུ་དེ་སྦས་དོན་དངོས་སྟོབས་དེ་དང་སྦྱར་འོང་དུས་སྐབས་ལ་དེ་བསྒོམ་པའི་སྟོབས་ཀྱིས་འབྲས་བུ་དེ་ཐོབ་དགོས་དུས་སྐབས་ལ། ཁོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་བརྗོད་བྱ་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཡུལ་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཟབ་མོ་སྟོང་པ་ཉིད་ཆགས་བསྡད་ཡོད་རེད། ཡུལ་ཅན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ད་ལྟ་ང་ཚོ་འགྲེལ་བཤད་ཕྱོགས་གཅིག་ཟེར་ཡ་ད་ལྟ་དེ་རེད། ད་ལྟ་ག་རེ་ཟེར་ན་ཟབ་མོ་སྟོང་པ་ཉིད་རྟོགས་པའི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་སློབ་ལམ་བཞི་པོ་དེ་རེད་བ། ཨོ་ད་དེ་རེད། ད་དེ་བྱས་ན་དེ་འགྲེལ་བཤད་དེ་རྫོགས་པ་ཆགས་དགོས་རེད། ཨོ་ཡ། ད་དེ་ཟེར་དུས་སྐབས་ལ་མ་ཟེར་དོ། མོ། ཚིག་དེ་གོ་དགོས་དུས་ནི་ག་རེ། མ་ཟེར་དུས་ཨ་མར་ཟེར་དགོས་ར། ཚིག་དེ་གོ་དགོས་དུས་ནི། དེ་གི་ག་རེ་གསལ་པོ་ཆགས་ཐུབ་ཀྱི་རེད་ཟེར་དུས་སྐབས་ལ་ཁོ་ལ་ཅིག་འབྲས་བུ་ཅིག་སྐྱེ་རྒྱུ་ཡོད་པ། སྤུ་གུ་ཅིག་སྐྱེ་རྒྱུ་ཡོད་པ་དེ་གོ་དགོས་ར་བ། ཨ་མ་ལ་དེ་ཁོ་ལ་ད་ག་རང་སྤུ་གུ་ཅིག་སྐྱེས་པའི་ཆ་ནས་ཨ་མ་བཞག་དགོས་དུས། སྤུ་གུ་མ་སྐྱེས་ན་ཨ་མ་ཆགས་ཀྱི་མ་རེད་བ། དེ་དུས་སྐབས་ལ་འདི་མ་ཟེར་ཡ་དེ་ཡིན་ཟེར་རེད། ད་གིན་གསུམ་ཀ་ལ་སྦྱར་དགོས་རེད། རྗོད་བྱེད་ཀྱི་སྒྲ་དེ་ལ་ཡང་སྦྱར་དགོས་རེད། རྗོད་བྱེད་ཀྱི་ཟབ་མོ་སྟོང་པ་ཉིད་ལ་ཡང་སྦྱར་དགོས་རེད། ནི་ཡུལ་ཅན་གྱི་དེ་ནས་ག་རེ་ཟེར་སློབ་ལམ་བཞི་པོ་དེ་ལ་སྦྱར་དགོས་རེད། མ་ཟེར་དེ་བཞི་ཀ་ལ་སྦྱར་དགོས་རེད་ད། ད་སྐྱེ་གི་རེད་ཟེར་དུས་སྐབས་ལ་ད་ཟབ་མོ་སྟོང་པ་ཉིད་ལ་སྦྱར་དུས་ག་འདྲས་སྐྱེ་གི་རེད་ཅེས་བྱས་ན་འགྲིག་གི་རེད་བ། ད་ག་འདྲས་རེད་ཟེར་ན། ད་གིན་ཁོ་མ་ཟེར་ཡ་དེ་འོག་ལ་མར་སྦྱར་དགོས་དུས་སྐབས་ལ་ད་དེ་གི་འབྲས་བུ་དེ་ག་རེ་རེད། བུ་གི་གཟུགས་འདྲ་བ་དེ་ག་རེ་ཆགས་འདུག་ཟེར་ན། ད་གིན་གོང་ལ་བཤད་ཡ་གི་བཅོམ་ལྡན་འདས་ཟེར་ཡ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་བྱས། ད་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་གང་ཟག་རང་གིས་ཐོབ་པ་ལ། ཟབ་མོ་སྟོང་པ་ཉིད་དེ་གིས་རོགས་པ་བྱེད་དགོས་རེད། ད་དངོས་གནས་ཁོ་སྟོང་ཉིད་དེ་རྟག་པ་རེད་བ་ཁོ། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་རྟག་པ་རེད། དེ་ཡིན་ན་ཡང་ཁོས་ཀྱིས་ག་རེ་ཟེར་དགོས་རེད། ཕ་གིའི་འབྲས་བུ་རྣམ་མཁྱེན་ཐོབ་པ་ལ་རོགས་པ་བྱེད་ཀྱི་རེད་བ། སྟོང་ཉིད་དེ་མ་བསྒོམས་ན་འབྲས་བུ་རྣམ་མཁྱེན་ཐོབ་ཡ་ཡོད་མ་རེད། དེ་གཅིག་རེད། ཨ་ནི་ཁོ་ལམ་བཞི་པོ་དེ་དུ་ཐབས་པའི་གཙོ་བོ་དེ་རེད་བ། མ་རེད་པས། ད་རྗོད་བྱེད་ཀྱི་སྒྲ་འདྲ་བོ་བྱས་ན་ཤེར་ཕྱིན་གྱི་མདོ་རྒྱས་འབྲིང་བསྡུས་གསུམ་ལྟ་བུ་ཅིག་ལ་ཐོས་བསམ་མ་བྱས་པ་ཡིན་ན། དེ་ཐོས་བསམ་མ་བྱས་པ་ཡིན་ན་འབྲས་བུ་རྣམ་མཁྱེན་ཐོབ་རྒྱུ་ཡོད་མ་རེད་བ། དེ་འདྲ་ཡིན་ཙང་འབྲས་བུ་རྣམ་མཁྱེན་ཐོབ་པ་བྱེད་པ་ལ་གྲོགས་བྱེད་མཁན་གྱི་བཟོ་འདྲ་བོ་དེ། བུ་ལྕག་རྒྱག་མཁན་གྱི་བཟོ་འདྲ་བོ་དེ། རོགས་པ་བྱེད་མཁན་གྱི་བཟོ་འདྲ་བོ་དེ། རྗོད་བྱེད་ཀྱི་ཚིག་རྒྱས་འབྲིང་བསྡུས་གསུམ་དེ་གིས་ཡང་བྱེད་དགོས་པ་རེད། ཡུལ་ཟབ་མོ་སྟོང་པ་ཉིད་དེ་གིས་ཡང་བྱེད་དགོས་པ་རེད། དེ་སྒོམ་པ་བྱེད་པའི་ཡུལ་ཅན་གྱི་ད་ལམ་བཞི་པོ་དེ་བཤད་མི་དགོས་པ་རེད་བ། དེ་འདྲ་ཡིན་དུས་དེ་ཡོངས་སུ་རྫོགས་པ་དེ་ད་གིན་འབྲས་བུ་གི་བཟོ་འདྲ་བོ་དེ་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། དེ་ཐོབ་པ་དང་སྒྲུབ་པ་བྱེད་པ་དང་རྒྱུད་ལ་སྐྱེད་པ་བྱེད་པའི་གྲོགས་བྱེད་ཀྱི་ཡོད་པའི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན་མ་ཟེར་ནས་བཏགས་པ་རེད། ཨོ་ཡ། ད་མ་ཟེར་ཡ་གི་དོན་དག་དེ་ད་དུང་གཞན་པ་ཅིག་རེད། གོ་བ་ཡག་པོ་གཞན་པ་ཅིག་ཡོད་རེད། ང་ཚོ་ནམ་རྒྱུན་དཔེ་ཆ་ནང་ལ་ག་རེ་གསུང་གི་རེད་ཟེར་ན། ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ལ་མ་གི་ཐ་སྙད་རྒྱག་གི་རེད་བ། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་ལ་ཕ་གི་ཐ་སྙད་རྒྱག་ས་དཔེ་ཆ་ནང་དཔེ་མང་པོ་ཡོད་རེད། དེ་རྒྱག་དགོས་ཡ་ག་རེ་ཟེར་ན། ད་ངས་དེ་རིང་ངས་བཤད་ཡ་ཤེས་རབ་སྙིང་པོ་དེ་ཐལ་འགྱུར་བ་བཟོ་བྱས་ནས་བཤད་དགོས་པ་རེད་ད། དེ་ཡིན་དུས་སྐབས་ལ། དཔེར་ན་ང་ཚོ་མ་དེ་ཁོ་རིགས་རྒྱལ་རིགས་འདྲ་བོ་ཅིག་ཡིན་ན། དེ་ལས་སྐྱེས་བྱང་ཆུབ་ཀྱི་བུ་དེ་ལ་ཚང་མ་སྐྱེ་ཡ་ཡོད་རེད་ད། མ་རྒྱལ་རིགས་ཡིན་ན་བུ་དེ་རྒྱལ་རིགས་ཡང་སྐྱེ་རྒྱུ་ཡོད་རེད། བྲམ་ཟེའི་རིགས་ཡང་སྐྱེ་རྒྱུ་ཡོད་རེད། དེ་མ་ཡིན་པའི་གི་ཅིག་ག་རེ་ཟེར་དགོས་རེད། དམངས་རིགས་ཀྱི་སྐྱེ་རྒྱུ་ཡོད་རེད། རིགས་ཚང་མ་སྐྱེ་ཐུབ་ཀྱི་རེད་བ་མ་གཅིག་ལས། ག་ས་ང་ཚོ་རིགས་དེ་ག་བ་བརྩི་དགོས་ཟེར་ན་ཕ་ལ་བརྩི་དགོས་རེད་བ། དེ་ག་ས་ང་ཚོ་གཞུང་ལུགས་ནང་ལ་ཡོད་རེད། དེ་ཡིན་ན་ཡང་དེ་རིང་སང་ཉིན་ཚན་རིག་སྐད་ཆ་བཤད་པ་ཡིན་ན་མཐུན་བསྡད་འདུག་བ། རིགས་དེ་ཁོ་ཕ་ལ་བརྩི་དགོས་ཡ་དེ། དེ་ཡི་དེ། མ་ཟེར་དུས་སྐབས་ལ་ད་ལྟ་ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ། ཉན་ཐོས་ཀྱི་རིགས་ཀྱི་འབྲས་བུ་མྱང་འདས་ཐོབ་པ་ལ། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཡང་ཟབ་མོ་སྟོང་པ་ཉིད་དགོངས་གཞི་གཙོ་བོ་བྱེད་དགོས་རེད། རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཡང་ཟབ་མོ་སྟོང་པ་ཉིད་དགོངས་གཞི་གཙོ་བོ་བྱེད་དགོས་རེད། ཐེག་ཆེན་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཡང་ཟབ་མོ་སྟོང་པ་ཉིད་དགོངས་གཞི་གཙོ་བོ་བྱེད་དགོས་དུས་སྐབས་ལ། ང་ཚོ་ཐེག་པ་ཆེན་པོའི་གི་རིགས་སུ་སྐྱེས་ཀྱི་དེ་ནས་ལམ་དང་འབྲས་བུ་ཐོབ་པ་ལ་ཟབ་མོ་སྟོང་པ་ཉིད་དགོངས་གཞི་གཙོ་བོ་བྱས་ནས་ཐོབ་དགོས་དུས། སྟོང་ཉིད་རྟོགས་པའི་ཡེ་ཤེས་ལྟ་བུ་དེ་རིགས་སུ་སྐྱེས་ཀྱི་རིགས་སུ་ཀ་པས་སྐྱེད་པ་བྱེད་པའི་གི་མ་ནི་གཞི་ཆགས་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་བསྒོམ་པ་ཡིན་ན། ཁོ་ཐེག་ཆེན་གྱི་འབྲས་བུ་དེ་མ་གཏོགས་བྱང་ཆུབ་སེམས་བསྒོམས་ནས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་བསྒོམས་ནས་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་ཡོད་མ་རེད། རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་ཡོད་མ་རེད་བ། ཁོ་བྱང་ཆུབ་སེམས་བསྒོམས་པ་ཡིན་ན་རིགས་ངེས་དེ་ཡོད་རེད། ཁོ་ཕ་དང་འདྲ་བ་ཡིན་ཙང་ནས་ཕ་རྒྱལ་རིགས་ཡིན་ན། མ་ག་འདྲ་ཅིག་ཏུ་འཕྲད་པ་ཡིན་ན་ཡང་བུ་དེ་རྒྱལ་རིགས་མ་གཏོགས་ཅིག་རིགས་གཞན་པ་སྐྱེ་ཡ་ཡོད་མ་རེད་བ། དེ་ནང་བཞིན་ཡིན་ཙང་ནས་མ་ཟེར་དགོས་ཡ་གི་རྒྱུ་མཚན་གཞན་པ་ཅིག་དེ་རེད། བཅོམ་ལྡན་འདས་མ་ཟེར་ལབ་དགོས་ཡ་ག་རེ། བཅོམ་ལྡན་འདས་ཕ་མ་ལབ་པ་ག་རེ་རེད་ཟེར་ན། དེ་ཆགས་དེ་རེད། ད་དེ་དོན་དག་གོ་སོང་ད། དོན་དག་དེ་ག་རེ་ཆགས་དེ་རེད་ཟེར་ན། ཐོབ་བྱ་གི་འབྲས་བུ་དེ་དང་པོ་དེ་བཅོམ་ལྡན་འདས་ཟེར་ཡ་དེ་གི་ཐོབ་བྱ་གི་འབྲས་བུ་མཐར་ཐུག་སྟོན་སོང་ཨ། རེད། ཐོབ་བྱེད་དེ་ག་རེ་ཆགས་དེ་རེད་ཟེར་ན། དེ་ལ་གསུམ་ཡོད་པ་དེ་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་གི་སྟོན་གོ་རེད། འོ་དེ་རེད། ད་རྡོག་རྡོག་བྱས་ན། ད་ལྷག་མ་ག་རེ་ལྷག་སོང་། སྙིང་པོ་ཟེར་དེ་ལྷག་སོང་། ཧྲྀ་ད་ཡ་ཟེར་ཡ་དེ་སྙིང་པོའི་དོན་དག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ཧྲྀ་ད་ཡ་ཟེར་ཡ་གི་དོན་དག་དེ། དེ་སཾ་སྐྲྀཏ་སྐད་ཅིག་ཡོད་རེད་བ། སཾ་སྐྲྀཏ་གི་སྒྲ་དེ་ག་བ་ལ་འཇུག་གི་ཡོད་ཟེར། ཧྲྀ་ད་ཡ་ཟེར་ཡ་གི་དོན་དག་དེ་ང་ཚོ་བཅུད་ཡོད་བཅུད། ལགས། བ་འོ་ཅ་ཞབས་ཀྱུ་ཏ་བཅུད་ཟེར་བཅུད་དེ། ལགས། བཅུད་ལ་གོ་ཡ་ཡོད་རེད་ཟེར། ཨ་ནི་ཡང་ཁུ་བ། དཔེར་ན་ཤིང་སྡོང་འདྲ་བོ་ཅིག་མར་ཏོག་ཙམ་ཅིག་ནས་འཐག་ཚར་དུས་སྐབས་ལ་མར་ན་ཁུ་བ་སྙིང་པོ་ཅིག་ལྷག་གི་རེད་བ། དེ་འདྲའི་ལ་གོ་རྒྱུ་ཡོད་རེད། དེ་འདྲའི་འདྲ་བོ་ལ་གོ་རྒྱུ་ཡོད་དུས་སྐབས་ལ་ད་སྙིང་པོ་ཟེར་དེ་ཏག་ཏག་རེད་འདུག་བ་དེ། ད་སྙིང་པོ་ཟེར་དུས་སྐབས་ལ་དེ་ག་རེ་རེད་ཟེར་དུས་ད་ཤེས་རབ་སྙིང་པོ་དེ་རེད། ད་སྙིང་པོ་ཡི་སྟངས་ག་རེ་ཟེར་འདུག་ཟེར་ད། སྙིང་པོ་ཡི་སྟངས་ག་རེ་ཟེར་ན། ཤེས་རབ་སྙིང་པོ་མ་ཡིན་པའི་གི་ཤེས་བྱེད་ཀྱི་རྗོད་བྱེད་ཚིག་གི་དབང་དུ་བྱས་ན། རྗོད་བྱེད་ཚིག་གི་དབང་དུ་བྱས་ན། ཁོ་ཤེས་བྱེད་ཀྱི་མདོ་ཡོངས་རྫོགས་ཀྱི་རྗོད་བྱེད་ཀྱི་ཚིག་ཡོངས་རྫོགས་དེ་ཡང་། ཚིག་ཡོངས་རྫོགས་ཀྱི་སྙིང་པོ་དེ་ཡང་ཤེས་རབ་སྙིང་པོ་ནང་བསྡུས་ཡོད་རེད། བརྗོད་བྱ་དོན་གྱི་ཆ་ནས་བྱས་པ་ཡིན་ན་ད་གིན་དཔེར་ན་ཤེས་བྱེད་ཀྱི་མདོ་རྒྱས་འབྲིང་བསྡུས་གསུམ་ནས་གསུངས་བཞག་འཇོག་གི་ཟེར་རེད། སྦས་དོན་མངོན་རྟོགས་ཀྱི་རིམ་པའི་གི་དོན་དག་རྒྱ་ཆེན་པོ་ཡོངས་སུ་རྫོགས་པ་དེ་ཤེས་རབ་སྙིང་པོ་ནང་བསྡུས་བཞག་ཡོད་རེད། རེད་བ། ད་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་གྱི་དབང་དུ་བྱས་ན་ཡང་ཟབ་མོ་སྟོང་པ་ཉིད་ཤེས་བྱེད་ཀྱི་མདོ་སྡེ་རིན་པོ་ཆེ་ནང་རྒྱ་ཆེན་པོ་དང་གཏིང་ཟབ་མོ་ག་ཚོད་བཤད་ཡོད་ན་ཡོངས་སུ་རྫོགས་པ་དེ་ཤེས་རབ་སྙིང་པོ་ནང་ལ་བསྡུས་ཡོད་རེད། དེ་འདྲ་ཡིན་ཙང་ནི་ཤེས་རབ་སྙིང་པོ་དེ་སྙིང་པོ་རེད་ཟེར་ཡ་དེ། སྙིང་པོ་ཟེར་ཡ་དེ་སྙིང་པོ་དེ་ཚུར་བསྡུ་དགོས་རེད་བ། ཚུར་རྡོག་རྡོག་བྱས་ནས་སྙིང་པོ་བཟོ་དགོས་དུས་སྐབས་ལ་བཟོ་ས་དེ་ག་རེ་ཡོད་རེད་ཟེར་ན། རྗོད་བྱེད་ཚིག་གི་དབང་དུ་བྱས་ན་རྒྱས་འབྲིང་བསྡུས་གསུམ། དེའི་བརྗོད་བྱ་དེ་ལ་ག་རེ་ཟེར་ན་དངོས་བསྟན་སྟོང་ཉིད་ཡིན་ན་རྒྱ་ཆེན་པོ་ག་ཚོད་ཡོད་ན་དེ་ཐམས་ཅད་འདི་ནང་བསྡུས་ཡོད་རེད། ས་ལམ་གྱི་རྣམ་གཞག་དེ་ཤེས་བྱེད་ཀྱི་མདོ་སྡེ་རིན་པོ་ཆེ་རྒྱ་ཆེན་པོ་ག་ཚོད་གསུངས་ཡོད་ཡོངས་སུ་རྫོགས་པ་དེ་འདི་ནང་བསྡུས་ཡོད་རེད། དེ་འདྲ་ཡིན་ཙང་ནི་འདི་ལ་སྙིང་པོ་ཟེར་གི་རེད་ཟེར་གོ། ད་ཤེས་རབ་སྙིང་པོ་ཟེར་དགོས་ཡ་དེ། ད་འདི་ཆགས་སོང་ཨ། ད་དེ་འདྲའི་བྱེད་དུས་སྐབས་ལ་ངས་ད་རིང་རྒྱས་ཤིང་རྒྱས་པ་དེ་འོག་ལ་སླེབས་ཀྱི་རེད་ད། སྔོན་ལ་ཅིག་གོ་ཐུབ་ན་ཡག་པོ་འདུག་ཨ། དཔེར་ན་རྗོད་བྱེད་ཚིག་གི་ཆ་ནས་བསམ་བློ་བཏང་ན་དེ་འདྲ་རེད། ཤེས་བྱེད་ཀྱི་མདོ་སྡེ་རིན་པོ་ཆེ་གི་ནང་ལ་ག་རེ་ཡོད་རེད་པས་ཟེར་ན། ཁྱད་གཞི་འབྲས་སྐོང་800་ཀྱི་སྟེང་གི་ཟབ་མོ་སྟོང་པ་ཉིད་བསྟན་ཡོད་རེད་བ། འབྲས་སྐོང་། འབྲས་སྐོང་། འབྲས་སྐོང་800་ཀྱི་སྟེང་གི་ཟབ་མོ་སྟོང་པ་ཉིད་བསྟན་ཡོད་རེད། འབྲས་སྐོང་ཟེར་དུས་འབྲས་སྐོང་800་ཟེར་དུས་སྐབས་ལ། རྐང་རེ་རེ་བྱས་པ་གཅིག་གིས་108་མ་རེད་ད། དོན་ཚན་དོན་ཚན་གཅིག་གིས་108་རེད་བ། འབྲས་སྐོང་800་ཀྱི་སྟེང་གི་ཟབ་མོ་སྟོང་པ་ཉིད་བསྟན་ཡོད་དུས་སྐབས་ལ་དེ། ཤེས་རབ་སྙིང་པོའི་ནང་ལ་ག་འདྲ་ཞིག་བསྡུས་ཡོད་རེད་ཟེར་ན། མར་བསྡུས་སྟངས་ཤིག་ཡོད་རེད། བསྡུས་སྟངས་དེ་གསུམ་ནང་བསྡུས་ཡོད་རེད། གསུམ་ནང་བསྡུས་ཡོད་རེད་ཟེར། རྒྱས་འབྲིང་བསྡུས་གསུམ་ནང་བསྡུས་ཡོད་རེད། རྒྱས་འབྲིང་བསྡུས་གསུམ་ནང་བསྡུས་ཡོད་རེད། ད་རྒྱས་པ་དེ་མར་ག་འདྲ་བསྡུས་ཡོད་རེད་ཟེར་ན། ཤེས་རབ་སྙིང་པོ་གི་ནང་ལ་འབྲས་སྐོང་21་སྒང་ལ་སྟོང་ཉིད་བསྟན་པ་ལ་སྦྱར་ནས་བཟོ་བྱས་ཡོད། འབྲས་སྐོང་800་དེ་འབྲས་སྐོང་21་མ་ལ་ད་51། འབྲས་སྐོང་51་ནང་ལ་མར་བསྡུས་ནས། ཟབ་མོ་སྟོང་པ་ཉིད་བསྟན་པ་ལ་སྦྱར་དུས་སྐབས་ལ། ཁོ། ཕ་གི་ཚིག་བསྡུ་ཡ་དེ་རེད་དོ། ད་འབྲིང་པོ་ལ་མར་བསྡུ་ཡ་དེ་ག་རེ་ཟེར་ན་ཟབ་མོ་རྣམ་འབྱེད། 51་དེ་བ་ཟབ་མོ་རྣམ་འབྱེད་ནང་མར་བསྡུས་བཞག་ཡོད་རེད། ཟབ་མོ་རྣམ་འབྱེད་དེ་མར་བསྡུས་ཡོང་དུས་སྐབས་ལ་ག་རེ་ཟེར་ན་ཁ་ཐོག་གོང་དུ་བཤད་པའི་སྟོང་པ་བཞི་སྦྱོར་ནང་བསྡུས་བཞག་ཡོད་རེད། དེ། རྒྱས་འབྲིང་བསྡུས་གསུམ་མར་བསྡུ་ཡ་དེ་ཤེས་རབ་སྙིང་པོ་ནང་ཡོད་རེད་ད། རྒྱས་པོ་བྱས་ནས་བསྡུས་དུས། 51་ནང་བསྡུ་གི་འདུག་ཨ། འབྲིང་པོ་བྱས་ནས་བསྡུས་དུས་ཟབ་མོ་རྣམ་འབྱེད་ནང་བསྡུ་གི་འདུག་ཨ། ད་དུང་དཔེ་དེ་ཞིབ་ཚགས་པོ་བྱས་ནས་བསྡུས་སྟོང་པ་བཞི་སྦྱོར་ནང་བསྡུས་འགྲོ་རེད་ད། ཟབ་མོ་སྟོང་པ་ཉིད་བཞི་སྦྱོར་ནང་བསྡུས་འགྲོ་རེད། དེ་རྗོད་བྱེད་ཚིག་གི་ཆ་ནས་ཁོ་ནི་འབྲས་སྐོང་800་ཀྱི་སྟེང་དུ་ཟབ་མོ་སྟོང་པ་ཉིད་བསྟན་ཡ་དེ་ཚིག་ཚིག་རུག་རུག་བཟོས་པའི་སྐད་ཆ་ཆགས་བསྡད་ཡོད་རེད། དང་པོ་དེ། ད་འབྲས་སྐོང་800་ཟེར་ཡ་དེ། དེ་རེད། ཟབ་མོ་སྟོང་པ་ཉིད་བསྟན་ས་གི་ཁྱད་གཞི་རེད། ཁྱད་གཞི། ཁྱད་གཞི་ཡོད་རེད་བ། དཔེར་ན་ང་ཚོ་བུམ་པ་འདྲ་བོ་གཅིག་བཞག་ནས་དེ་གང་ཟག་འདྲ་བོ་གཅིག་བཞག་ནས་དེ་གི་སྟེང་གི་སྟོང་ཉིད་བསྟན་དགོས་དེ་གང་ཟག་ཁྱད་གཞི་ཆགས་ཀྱི་རེད་བ། འབྲས་སྐོང་800་པོ་དེ་ཁྱད་གཞི་ཡིན་དུས་སྐབས་ལ། བྱས་ཙང་ཁྱད་གཞི་ཡིན་དུས་སྐབས་ལ་མདོ་ནང་ལ་འབྲས་སྐོང་800་ཕར་གསུངས་བཞག་རྒྱུ། ཕར་བསྟན་བཞག་རྒྱུ་དེ། དེ་ནས་ཤེས་རབ་སྙིང་པོ་གི་ནང་ལ་ལྔ་ཆེན་ལྔ་ཆེན་ནི་ཚིག་བསྡུས་འོང་དུས་སྐབས་ལ་ཚིག་བསྡུས་པའི་དོན་དག་ལ་འགྲོ་གི་ཡོད་རེད། ད་དོན་དག་བསྡུས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་སྐབས་ལ་དོན་དག་དེ་ལ་ད་གིན་ཞུས་པ་ནང་བཞིན་བརྗོད་བྱ་དོན་དག་དེ་ལ་ཡིད་དང་ཡིད་བྱེད་གཉིས་ནི་ཡིད་དེ་ཟབ་མོ་སྟོང་པ་ཉིད་རེད་བ། དེ་འདྲ་ཡིན་ཙང་འབྲས་སྐོར་རྒྱག་ས་བརྒྱད་ཀྱི་སྟེང་གི་སྟོང་ཉིད་དེ་ཟེར། འབྲས་སྐོར་ང་གཅིག་གི་སྟེང་གི་སྟོང་ཉིད་ལ་ཚུར་བསྡུས་བཞག་རེད་བ། འབྲས་སྐོར་ང་གཅིག་གི་སྟེང་གི་སྟོང་ཉིད་དེ། སྟོང་ཉིད་བརྒྱད་ནང་ལ་བསྡུས་བཞག་སྟོང་ཉིད་བརྒྱད་དེ་སྟོང་ཉིད་བཞི་ནང་ལ་མར་བསྡུས་བཞག་དུས་སྐབས་ལ། བྱས་ཙང་ཁོ་བརྗོད་གཞི་དོན་དག་བསྡུས་པ་ཆགས་སོང་ཨ། ད་བརྗོད་གཞི་དོན་དག་དེ་ལ་ཡུལ་བསྡུས་སྟངས་དེ་དེ་འདྲ་རེད། ཡིད་བྱེད་དེ་ག་བ་ལ་བསྡུས་ཡོད་རེད་ཟེར་ན། ད་ཡིད་བྱེད་དེ་ག་འདྲ་བསྡུས་ཡོད་རེད་ཟེར་དུས་སྐབས་ལ་ང་ཚོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ། ཁོ་མདོ་སྡེ་རྒྱས་བཤད་གཉིས་ཀྱི་ཐོག་ནས་བསྡུས་ཏེ་ཡོད་རེད། ད་དེ་འོག་ལ་རེ་རེ་རེ་སྦྱར་དགོས་དུས་ད་ལྟ་སྦྱར་ཐུབ་ཀྱི་མ་རེད་བ། འོག་ལ་སླེབས་ཀྱི་རེད་བསམ། ད་ད་གིན་ངས་ཞུས་པ་ཡིན་པ། བྱས་ཙང་ཚིག་དེ་དེ་གི་ནང་ལ་ཤེས་རབ་སྙིང་པོའི་གི་དོན་དག་ཡོངས་རྫོགས་བསྡུས་བཞག་གི་རེད་ཟེར་ཡ་གི་དོན་དག་ཡོངས་རྫོགས་བསྡུས་སྟངས་ག་རེ་རེད་ཟེར་ན། བཅོམ་ལྡན་འདས་ཟེར་ཡ་དེ་ད་ཤེས་རབ་སྙིང་པོ་ཁོ་རང་གི་ག་རེ་ཟེར་དགོས་རེད། ད་མཐར་ཐུག་གི་མྱུ་གུ་དེ་རེད། བརྗོད་གཞི་ནང་ནས་མཐར་ཐུག་གི་མྱུ་གུ་དེ་བྱས་རེད་བ། མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་སྐབས་ལ། དེའི་དོན་དག་དེ་ལ་བརྗོད་བྱ་ག་རེ་ཟེར་དགོས་རེད། དངོས་བསྟན་སྟོང་ཉིད་དང་སྦས་དོན་དངོས་ཐོབ་གཉིས་ཡོད་དེ། ཨ་ནི་ཤེས་རབ་སྙིང་པོ་ཁོ་རང་གི་འབྲས་བུ་ཤེས་རབ་སྙིང་པོའི་བརྗོད་བྱ་མཐར་ཐུག་གི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་ཐབས་དེ་ལ་ཡིད་དང་ཡིད་བྱེད་གཉིས་པོ་དེ་ཆགས་བསྡད་ཡོད་རེད། རེད་བ། ད་ཡང་དོན་དག་དེ་རྗོད་བྱེད་ཚིག་ལ་གོ་དུས་སྐབས་ལ་ཨ་ནི་ཤེས་རབ་སྙིང་པོ་ཁོ་རང་གི་ཡ་གི་རྒྱས་འབྲིང་བསྡུས་གསུམ་གྱི་ཚིག་གི་དོན་དག་དེ་འུ་ཚོས་ཨ་ནི་ཤེས་རབ་སྙིང་པོའི་དོན་དག་རྣམ་པ་ཚིག་བསྡུས་བཞག་ཡོད་དུས་སྐབས་ལ། ད་དེ་འདྲའི་བསམ་བློ་བཏང་པ་ཡིན་ན། ད་གིན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་གི་ནང་ལ། ཨ་ནི་རྗོད་བྱེད་ཀྱི་ཚིག་ཏུ་ཤེས་རབ་སྙིང་པོའི་བརྗོད་བྱའི་དོན་དག་ཡོངས་སུ་རྫོགས་པ་དེ་དེ་ན་བསྡུས་ཏེ་ཡོད་རེད་ད། ཡོངས་རྫོགས་དེ་ན་བསྡུས་ཏེ་ཡོད་རེད་ད། ད་ད་གིན་འགྲེལ་བཤད་ཏོག་ཙམ་ལྷག་བསྡད་པ་དེ་ག་རེ་འདུག་ཟེར་ན། དཔེར་ན་ངས་ད་གིན་འདི་ཟེར་ཡིན་པ། འདི་ཟེར་འོང་དུས་སྐབས་ལ། སྲིད་ཞི་གཉིས་ཀའི་མཐའ་ལས་འདས་པ་རེད། ཟེར་དུས་སྐབས་ལ་ད་སྲིད་པ་འདི་དེ་རེད། འཁོར་བ་ལས་འདས་པ། འཁོར་བ་ལས་གྲོལ་བ། རེད་བ། ལས་ཉོན་གྱི་དབང་གིས་ཞུགས་པའི་ཟག་བཅས་ཀྱི་ཕུང་པོ་དང་། ཨ་ནི་ཉེར་བསྡོགས་མཐའ་དག་སྤངས་སོང་བ་ཡིན་ན། འཁོར་བ་ལས་འདས་པ་རེད་བ། སྲིད་པ་ལས་འདས་པ་རེད་བ། ད་དེ་ཧ་གོ་གི་རེད། ད་ཞི་བ་མྱ་ངན་ལས་འདས་ཟེར་དུས་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་འདྲ་པོ་དེ་འདྲ་ཡིན་ན་ཟེར། ཁོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ཐོབ། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ། སྡུག་བསྔལ་གྱི་ཕུང་པོ་སྤངས། སྤངས་ཚར་དུས་ཙ་ནས་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ་ལ་མཉམ་པར་བཞག་ནས། ད་ང་ཚོ་མི་ལོ་འདྲ་པོ་བརྩིས་པ་ཡིན་ན་དཔེ་དེ་མི་ལོ་དུང་ཕྱུར་གཅིག་ནས་བསྡད་དེ་གོ་ད་ཁོ། སེམས་ཅན་གྱི་དོན་བྱས་ནས་མ་གྲོལ་བ་བྱས་ནས། ད་དེའི་བྱང་ཆུབ་སེམས་དཔའ་འདྲ་པོ་ཅིག་ཏུ་བསམ་བློ་བཏང་པ་ཡིན་ན་དེ་དཔེ་ཞེ་པོ་ཅིག་མཐའ་ཞེ་པོ་ཅིག་གདུལ་བྱ་ཞེ་པོ་ཅིག་བརྩི་གོ་ར། རེད་བ། ཁོ། དུས་ཚོད་འཕྲོ་བརླག་འདྲ་པོ་ཅིག་ཆགས་གོ་ད་ཁོ། གཞན་དོན་རྩ་ནས་མ་གྲུབ་པ་བྱས་ནས་ཁོ་རང་། འཁོར་བའི་སྡུག་བསྔལ་ཡོངས་སུ་རྫོགས་པ་ལས་གྲོལ་འགྲོ་དུས་སྐབས་ལ། སེམས་ཅན་གྱི་དོན་དག་འདྲ་པོ་དེ་སོ་སོ་གི་འགན་འཁྲི་འདྲ་པོ་ཅི་ཡང་མ་ལེན་པ་བྱས་ནས་སོ་སོ་རང་ཉིད་པའི་ད་ངལ་གསོ་འདྲ་པོ་བརྒྱབ་ནས་སྐྱིད་པོ་བྱས་ནས་པའི་དུས་ཚོད་དེ་འདྲ་ཅིག་ལ་བསྡད་དེ། བྱང་ཆུབ་སེམས་དཔའ་འདྲ་པོ་ཅིག་ལ་དེ་མཐའ་བརྩི་གོ་རེད་བ། ག་ཟེར་ན་རང་ཉིད་སྡུག་བསྔལ་ལས་གྲོལ་བ་དེ་བྱང་ཆུབ་སེམས་དཔའི་དོན་དག་གཙོ་བོ་དེ་མ་རེད། སེམས་ཅན་གཞན་སྡུག་བསྔལ་ལས་གྲོལ་བ་དེ་བྱང་ཆུབ་སེམས་དཔའི་དོན་དག་གཙོ་བོ་ཡིན་དུས་སྐབས་ལ་བྱང་སེམས་རྣམས་ཀྱིས་ཉི་མ་གཅིག་ཡང་སེམས་ཅན་གྱི་དོན་བློས་མི་གཏོང་བ་ཡིན་ཙང་ནི། དེ་བྱང་ཆུབ་སེམས་དཔས་བྱེད་ཀྱི་མ་རེད། བྱས་ཙང་དེ་འདྲའི་གི་དེ་འདྲའི་བྱང་སེམས་ཀྱིས་དེ་འདྲའི་མ་བྱས་པ་བྱས་ནས་ཁོ། ཁོ་གལ་སྲིད་དགྲ་བཅོམ་པའི་འབྲས་བུ་འདྲ་པོ་ཅིག་ཐོབ་པ་ཡིན་ན་ཡང་། སྐད་ཅིག་དེ་ཉིད་ལ་སེམས་ཅན་གྱི་དོན་སྒྲུབ་པ་ལ་ཞུགས་ཀྱི་ཡོད་རེད་བ། དེ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་དབང་གིས་ཡོང་གི་ཡོད་དུས་སྐབས་ལ་དེའི་མཐའ་དེ་ལས་གྲོལ་བ་དེ་ལ་ཞི་བ་མྱ་ངན་ལས་འདས་པའི་མཐའ་ལས་གྲོལ་ཟེར་གོ། ད་ང་ཚོ་སྲིད་ཞིའི་མཐའ་ལས་གྲོལ་ཟེར་དེ་སྲིད་མཐའ་ལ་གནས་མཁན་དེ་སུ་གནས་ཡོད་རེད་ཟེར་ན། ང་ཚོ་འཁོར་བ་ལ་གནས་བསྡད་ཀྱི་གང་ཟག་དེ་ཚོ་སྲིད་མཐའ་ལ་གནས་བསྡད་ཡོད་རེད། ཞི་མཐའ་ལ་སུ་གནས་བསྡད་ཡོད་རེད་ཟེར་དུས་སྐབས་ལ། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ཐོབ་པའི་རྗེས་ལ། ཞི་བ་མྱ་ངན་ལས་འདས་པའི་དབྱིངས་ལ་མཉམ་པར་བཞག་ནས་གནས་བསྡད་མཁན་དེ་གི་དེ་ཞི་མཐའ་ལ་གནས་བསྡད་ཡོད་རེད་ད། ད་དེའི་མཉམ་བཞག་དེ་ཞེ་པོ་ཅིག་བརྟན་པོ། མཉམ་བཞག་དེ་ད་ག་ཟེ་གི་ཡ། ཁོ་རང་རང་བཞིན་གྱི་ཡར་ལངས་མ་སོང་ན། ཕྱི་རོལ་གྱི་རྐྱེན་འདྲ་བོ་བྱས་ནས་སངས་རྒྱས་ཁོ་ནས་ཀྱི་པའི། ཞི་ལྷག་གི་བརྡ་སྤྲད་ནས་ག་རེ་ཟེར་དགོས་རེད། བླངས་པ་མ་གཏོགས་བླང་ཐུབ་ཀྱི་མ་རེད་ད། ད་དེ་བྱང་ཆུབ་སེམས་དཔའི་ཞེ་པོ་ཅིག་གི་གདུལ་བྱ་གཙོ་བོ་རེད་ད། མཐའ་དེ་གཉིས་ཀ་ལས་གྲོལ་དགོས་རེད་འདི་ཟེར་ཡ་དེ་དེ་འདྲ་རེད། ཐུང་ཐུང་མ་རེད་ད། དེ་སྲིད་པའི་ལོ་ངོ་དཔེ་དུང་ཕྱུར་མང་པོ་བསྡད་དགོས་རེད་ད། ག་རེ་ཟེར་དགོས་རེད། དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་ལ་ཞུགས་མཁན་ཅིག་ཡོད་རེད་བ། ལྷག་བཅས་ནི་ཞུགས་ཀྱི་མ་རེད་ཟེར་ཆོས་གྲགས། ལགས་སོ། ལྷག་བཅས་ནི་མི་ཞུགས་པའི་རྒྱུ་མཚན་ག་རེ་ཟེར་ན། ལྷག་བཅས་ལ་ང་ཚོ་ད་ལྟ་ཤ་རི་སྡིག་ཅིག་ང་ཚོ་ལ་ཡོད་པ་དེ་ལྷག་བསྡད་ཡོད་རེད། འདང་གི་མ་རེད་དེ་འདྲས། ལོ་དུང་ཕྱུར་མང་པོ་ཞིག་ལ་འདང་གི་མ་རེད་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་ལ་མཉམ་པར་ཞུགས་མཁན་དེ་ལྷག་མེད། ལགས་རེད། ལྷག་མེད་དེ་ཁོའི་ཕུང་པོ་དེ་ག་ཟེར་ན་ཡིད་ཀྱི་རང་བཞིན་གྱི་ལུས་རེད། ལགས་རེད། ཡིད་ཀྱི་རང་བཞིན་གྱི་ལུས་དེ་སོ་སོ་གི་མཚན་ཚང་མ་ཟེར་ནས་རྫོགས་ཐུབ་ཀྱི་མ་རེད་ཁོ། ཁོ་འོད་ནང་བཞིན་འཇའ་ནང་བཞིན་རེད། ཁོ་ང་ཚོ་ཟས་བཅུད་རགས་པ་ལ་བརྟེན་དགོས་མ་རེད། ཕྱི་རོལ་གྱི་འབྱུང་བའི་གནས་ཚུལ་དེ་ནི་འཕྲད་ཡོད་མ་རེད། ཨོ་ཡ། ད་ང་ཚོ་ད་རེས་ག་རེ་བཤད་ཡོད་རེད་ཟེར་དུས་སྐབས་ལ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ཡ་དེའི་གི་དོན་དག་དེ་ཟེར་རེད། ཨ་ནི། སྐད་གཉིས་ཤེས་བྱ་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་རེད། དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཤེས་རབ་སྙིང་པོའི་གི་བརྗོད་གཞི་གཙོ་བོ་དེ་ད་ང་ཚོ་རྡོག་རྡོག་བྱས་ནས་གང་ལེན་ཡོད་རེད་བ། དེ་རིང་དེ་ཞུས་ཟིན་པ་ཡིན། ད་དེ་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། སྐར་མ་ཁ་ཤས་ཤིག་འདུག་དེ་ནས་དྲི་བ་འདྲ་བོ་ཡོད་ན། ཧ། ངས་དྲ་རྒྱ་ནང་ཅིག་ཞུ་ཆོག་མ་འོངས་པ་ཡང་བོད་སྐད་ཉན་ཉན་ཡིན་ན་ཁོ་ཚོ་ཡང་ཧ། ད་རྒན་ལ་བཀའ་འདྲི་ཞུ་ཡ་དེ་ང་ཚོ་འདི་ཟེར་ཡ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ག་རེ་རེད། དེ་ནས་ཁྱབ་པའི་འདུ་བྱེད་ཀྱི་སྡུག་བསྔལ་ཟེར་བའི་ཁྱབ་པ་ཟེར་ཡ་དེ་གང་ལ་ཁྱབ་པ་དང་། དེ་ནས་འདུ་བྱེད་ཟེར་ཡ་དེ་གང་ལ་གང་འདུ་བྱེད་པ་དེ་ལ་གོ་དགོས་རེད། དེ་ནས་ང་ཚོ་མཚན་གཞི་གི་ངོས་ནས་ད་མཚན་གཞི་གི་ངོས་བཟུང་རྗེས་དེ་ནས་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་གོ་བ་ག་ནས་ལེན་དགོས་འདུག་དེ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ངོས་ཟིན་པ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ནང་བཞིན་གྱི་ཚོར་བའི་ཐོག་ནས་བཞག་པ་རེད་པས། ཡང་ན་འདི་མ་ཡིན་པའི་མཚན་གཞི་བཞག་ཆོག་རེད། རེད། འདུ་བྱེད་ཟེར་དུས་སྐབས་ལ་དེ་ལ་གོ་བ་གཉིས་ཡོད་རེད། གོ་བ་དང་པོ་དེ་ག་རེ་རེད་ཟེར་ན། འདུ་བྱེད་ཟེར་ཡ་དེ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་རྟེན་བྱེད་པའི་བྱ་བ་བྱེད་དགོས་རེད། འདུ་བྱེད་ཟེར་དེ་བྱ་བ་བྱེད་པའི་སྐད་ཆ་རེད་བ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་རྟེན་བྱེད་པའི་བྱ་བ་བྱེད་དགོས་རེད། དེ་འདུ་བྱེད་དང་པོ་དེ་བྱེད། འདུ་བྱེད་གཉིས་པ་དེ་ག་རེ་ཟེར་ན། འདུ་བྱེད་ཀྱི་སྡུག་བསྔལ་དེ་གིས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་སྐྱེ་གི་རེད། མུ་མཐུད་ནས་སྐྱེ་གི་རེད། ད་ལྟ་མེད་ན་ཡང་འཇིགས་སྐུལ་སྐྱེ་གི་རེད། དེ་ཡིན་ཙང་ནི་འདུ་བྱེད་ཟེར་དུས་སྐབས་ལ་ཚིག་གི་དོན་དག་འོ་དེ་རེད། འོ་དེ་རེད་སོང་ཨ། ད་ད་ལྟ་དྲི་བའི་ཟུར་གཅིག་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ངོས་འཛིན་བྱེད་འོང་དུས་སྐབས་ལ་ཚོར་བ་འདྲ་པོ་ཅིག་གང་ཤོག་གི་ཐོག་ནས་ངོས་འཛིན་བྱེད་དགོས་རེད་ཟེར་བ། ལ་རེད་ལ་རེད། ཚོར་བའི་ནང་ནས་ག་རེ་ཟེར་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ཚོར་བ་བཏང་སྙོམས་དེ་མ་གཏོགས་ཁྱོན་ནས་ཡོད་པ་མ་རེད། ཚོར་བ་སྡུག་བསྔལ་ལ། དེ་ནི་ཟག་བཅས་ཀྱི་ད་ལས་ཉོན་དབང་གིས་ཞུགས་པའི་ཚོར་བ་སྡུག་བསྔལ་དེ་ལ་ག་རེ་ཡོད་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་མ་གཏོགས་ཡོད་མ་རེད། ཟག་བཅས་ཀྱི་ཚོར་བ་ཟག་བཅས་ཀྱི་ཚོར་བ་བདེ་བ་རེད་ད། ལས་ཉོན་གྱི་དབང་གིས་ཞུགས་པའི་ཟག་བཅས་ཀྱི་ཚོར་བ་བདེ་བ་དེ། འགྱུར་བའི་སྡུག་བསྔལ་ཆགས་བསྡད་ཡོད་རེད། གལ་སྲིད་ད། ཚོར་བའི་ནང་ནས་ངོས་འཛིན་བྱས་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལས་ཉོན་གྱི་དབང་གིས་ཞུགས་པའི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་མ་གཏོགས་ཡོད་མ་རེད། ལས་ཉོན་དབང་གིས་ཞུགས་པའི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ཁོ་གསུམ་ཀ་ལ་ཡོད་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་ཀ་ལ་ཡོད། ཚོར་བའི་ནང་ནས་བསམ་བློ་བཏང་ན་དེ་རེད། ད་གལ་སྲིད་ཚོར་བ་མ་ཡིན་པའི་ཐོག་ལ་བསམ་བློ་བཏང་ན་ཁྱེད་རང་ཚོ་ལ་རྡོག་རྡོག་སེམས་རྡོག་རྡོག་ཉར་དགོས་ཡ་དེ་ག་རེ་རེད་ཟེར་ན། དཔེར་ན། ལས་ཉོན་དབང་གིས་བྱུང་བའི་ཕུང་པོ་ལྔ་ཡོད་རེད་བ། གཟུགས་ཕུང་ནས་ཨ་ནི་རྣམ་ཤེས་ཀྱི་ཕུང་པོའི་བར་དུ་ཕུང་པོ་ལྔ་འདུག་བ། ཕུང་པོ་ལྔ་གི་ནང་ནས་གཟུགས་ཕུང་ཕར་ཕུད་པའི། ལས་ཉོན་གྱི་དབང་གིས་བྱུང་བའི་ཕུང་པོ་ལྷག་མ་བཞི་པོ་དེ། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་འདུ་བྱེད་ཀྱི་སྡུག་བསྔལ་ལ་བཞག་ན་འགྲིག་གི་རེད། ཡིན་ངས་ཁྱོག་ཟེར་གི་ཡོད་མ་རེད་ད། འདུ་བྱེད་ཀྱི་སྡུག་བསྔལ་ལ་ངོས་འཛིན་བྱས་ན་འགྲིག་གི་རེད། ལས་ཉོན་དབང་གིས་བྱུང་བའི། བྱས་ཙང་ད། ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་གང་འདྲ་ཞིག་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་རེད། ཁོ་ལ་ག་རེ་གསུངས་རེད། ཕ་གི་ང་ཚོ་མངོན་གསལ་དོད་པོ་གི་སྡུག་བསྔལ་དང་བདེ་བ་ཡོད་ཡོད་མ་རེད་བ། གང་འདྲ་ཟེར་ནས་ཁོ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་རེད་ཟེར་ན། ད་བསམ་བློ་འདི་འདྲ་བཏང་དགོས་རེད་བ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་པོ་དེ་ཟེར་རེད། ངོ་མ་འཕྲོད་པའི་སྒང་ལ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ཞེད་སྣང་ཚ་བ་འདྲ་པོ་ཞིག་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་གཅིག་ངོ་གཅིག་འཕྲོད་སོང་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལས་བྱུང་བའི་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱི་ཞེད་སྣང་ཚ་བ་ཡོད་རེད། ད་དང་པོ་དེ་འདྲའི་འདྲ་པོ་ཞིག་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་རེད་བ། ང་ཚོ་སོ་སོར་གནོད་པ་བྱེད་མཁན་མི་ཅིག་ཡོད་རེད་བ། སོ་སོར་གནོད་པ་བྱེད་མཁན་མི་འདྲ་པོ་ཅིག་ལ་བསམ་བློ་བཏང་ན་དེ་བ་གནོད་པ་ཆུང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 ་དེ་འདྲའི་མངོན་གསལ་དོད་པོ་བྱེད་བསྡད་མཁན་འདྲ་པོ་ཅིག་ཡོད་རེད་བ། དེ་བཟོ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་དུ་ཆགས་བསྡད་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་ག་རེ་རེད་ཟེར་ན། དཔེ་ཚུར་ཡག་པོ་རྐྱང་རྐྱང་བྱས་ནས་དེ་ནི་ཁོ་རང་དཔེ་ཧ་ཅང་གི་ནག་པོ་བྱེད་ཡ་དཔེ་དེ་བསད་ཡ་འདུག་རེད་བ། ཁོ་མི་ཚེ་ཁོ་རང་མེད་པ་བཟོ་ཡ་གི་དེ་བསམ་བློ་བཏང་བསྡད་མཁན་དཔེ་དེ་མདུན་ལ་དཔེ་དེ་འཇམ་པོ་རྐྱང་རྐྱང་དང་ཡག་པོའི་རྣམ་པ་ཅན་དེ་བསྟན་བསྡད་མཁན་ཞིག་ཡོད་རེད། དེ་གང་ཟག་དེ་ཡིན་པོ་དེ་ངོ་མ་འཕྲོད་པའི་སྔ་རོལ་དེ་ལ་དཔེ་མངོན་གསལ་དོད་པོ་དེ་འདུག་བ་བརྩི་གི་རེད་བ། ཁོས་གི་རང་བཞིན་འདྲ་པོ་དེ་གསལ་པོ་དེ་ཤེས་སོང་ན་ད་དཔེ་དེ་ཞེད་སྣང་ཧ་ཅང་གི་ཞེད་སྣང་སྐྱེ་དགོས་ཡ་གནས་ཚུལ་ཆགས་ཀྱི་ཡོད་རེད། དེ་བཟོ་འདྲ་པོ་ཅིག་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ། དཔེ་འདྲ་པོ་བཞག་ན། ད་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་སྟངས་ག་རེ་ཟེར་ཡ་ཅིག་ཡོད་རེད་བ། ད་དེ་རིང་དུས་ཚོད་མང་པོ་མི་འདུག་རྗེས་མ་ཁྱོད་རང་ཚོ་ད་དུང་དགོས་དགོས་ཡིན་ན་ང་ཚོ་ཞིབ་ཚགས་པོ་བཤད་ན་འགྲིག་ས་རེད་དེ། དེ་རིང་ངས་བསྡུས་བསྡུས་ཅིག་ཞུས་པ་ཡིན་ན་ག་རེ་ཡིན་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་སྟངས་དེ་ལ་རྒྱུ་ཡི་ཆ་ནས་བསམ་བློ་བཏང་ཡ་གཅིག་ངོ་བོའི་ཆ་ནས་བསམ་བློ་བཏང་ཡ་གཅིག་འབྲས་བུའི་ཆ་ནས་བསམ་བློ་བཏང་ཡ་གཅིག་གི་གསུམ་ཡོད་རེད་ཟེར། དང་པོ། ཇི་ལྟར་ད་བསྡུས་བསྡུས་ཅིག་ཞུ། ལགས་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་ག་རེ་ཟེར་ན་རྒྱུ་ཡི་ཆ་ནས་བསམ་བློ་བཏང་བ་ཡིན་ན་ལས་ཉོན་གྱི་གཞན་དབང་ཅིག་རེད། ལས་དང་ཉོན་མོངས་པའི་གཞན་དབང་ཅིག་ལས་དང་ཉོན་མོངས་པ་ཟེར་ཡ་དེ་ཁོ་རང་གཞན་དབང་དང་རྒྱུ་ངན་ཁོ་རང་དཔེ་ཞེ་པོ་ཅིག་གི་སྡུག་ཅག་ཅིག་རེད་བ། དེའི་གཞན་དབང་དུ་སོང་བ་ཡིན་ན། ད་ཁོ་བདེ་བ་རེད་སྡུག་བསྔལ་རེད། དཔེར་ན་ཆ་བཞག་ན་ང་ཚོ་རྒྱལ་ཁབ་འདྲ་བོ་ཅིག་ལ་བསམ་བློ་བཏང་ན། དབུ་ཁྲིད་དཔེ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། དཔེ་དེ་བྱམས་པ་དང་བརྩེ་བ་ཡོད་མཁན་ཅིག་གི་གཞན་དབང་དུ་སོང་ན་བདེ་སྐྱིད་ཡོད་རེད་མ་གཏོགས་སྡུག་བསྔལ་ཡོད་མ་རེད་བ། རེད་བ། ད་རྒྱལ་ཁབ་ཀྱི་དབུ་ཁྲིད་འདྲ་པོ་ཅིག་གདུག་རྩུབ་ཅན་གནོད་པ་བྱེད་མཁན་དེ་འདྲའི་གི་གཞན་དབང་དུ་ཅིག་སོང་ས་ཡོད་ན་དེའི་གཞན་དབང་དུ་གཞན་དབང་འོག་ལ་ཡོད་བསྡད་མཁན་དེ་བདེ་བ་མ་རེད་སྡུག་བསྔལ་རེད་བ་ད། དེ་རྒྱུ་ལས་ཉོན་གྱི་གཞན་དབང་ཡིན་ཙང་ནི་ཁོ། རྒྱུ་ཡི་ཆ་ནས་བསམ་བློ་བཏང་པ་ཡིན་ན་ཟེར་རེད། ཁོ་སྡུག་བསྔལ་ཅིག་ཆགས་བསྡད་ཡོད་རེད་ཁོ་རང་། ངོ་བོའི་ཆ་ནས་བསམ་བློ་བཏང་པ་ཡིན་ན། ངོ་བོའི་ཆ་ནས་བསམ་བློ་བཏང་པ་ཡིན་ན། ད་གིན་ཞུས་པ་ནང་བཞིན་རེད། སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་དེ་ད་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར་དགོས་མ་རེད། ད་ང་ཚོ་འཇིག་རྟེན་འདིའི་ཐོག་ལ་ག་དུས་ཡིན་ན་ཡང་བཀྲ་མ་ཤིས་པ་དང་གནས་ཚུལ་སྡུག་པ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ཡོངས་སུ་རྫོགས་པ་དེ་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ན་འདུ་བྱེད་ཀྱི་སྡུག་བསྔལ་ཐོག་ནས་ཡོང་གི་ཡོད་རེད་ད། ངོ་བོ་དེ་རེད་ད། ག་རེ་ཡིན་ན་ཅིག་དེ་བ་ཞིག་ནས་འགྲིག་གི་ཡོད་ན་བཟོ་ཞིག་ནས་མ་འགྲིག་གི་ཆགས་ཡོང་གི་འདུག་དེ་ཡོང་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་ཐོག་ནས་ཡོང་གི་ཡོད་རེད། དེ་དང་པོ་དེ་རེད། གཉིས་པ་དེ་རེད། ངོ་བོའི་ཆ་ནས། འབྲས་བུའི་ཆ་ནས་ག་རེ་རེད་ཟེར་ན། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་གྲུབ་ཚར་བའི་གཞུག་གུ་ནས་ཁོ་རང་ཁ་འཁོར་ས་དེ་ཤེས་བྱ་གི་ཐོག་ལ་ཁ་ཐུག་ས། ཤེས་པ། ཤེས་པ། ཁོ་རང་འདུ་བྱེད་ཀྱི་སྡུག་བསྔལ་སྤྲད་དེ་སྐད་ཅིག་དེ་ཉིད་ཉིད་ཁོ་ག་རེ་ངོ་ག་རེ་གོམ་པ་དེ་ག་ལ་འགྲོ་གི་རེད་ཟེར་ན། དཔེ་ཀའི་འཁྲི་བའི་ཕྱོགས་ལ་གོམ་པ་དེ་ཡང་འགོ་ཚུགས་ཡོད་རེད་ད་ཁོ། དཔེར་ན་དེ་གི་དཔེ་དེ་ལ་དཔེ་ཆ་ནང་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་སྲོག་གཅོད་ཀྱི་ཉེས་པ་ཕོག་པའི་མི་ཞིག་རེད་བ། ཤིན་ཏུ་གདུག་རྩུབ་ཅན་གྱི་གཤེད་མ་གཉིས་པོ་དེ་གི་དབང་དུ་ཚུད་དེ། ཁོ་གོམ་པ་རེ་རེ་བཞིན་དུ་ཕ་གི་ཤི་ས་ལ་ཕར་འགྲོ་གི་ཡོད་ན། ད་བ་ཙང་ལ་ནི་ཁོ་ལ་ག་རེ་ཟེར་དགོས་རེད། ཁ་ལག་ཞིམ་པོ་ག་ཚད་རག་ན་རག་ཁོར་ཡུག་སྐྱིད་པོ་ག་ཚད་ཐུག་ན་ཐུག་སྡོད་ལུགས་འཇམ་པོ་ག་ཚད་ཡོང་ན་ཡང་། ཁོ་ང་སྐྱིད་པོ་ཡོད་རེད་དྲན་གི་མ་རེད་བ། གོམ་པ་གནས་འཇུག་རེ་རེ་ནས་ཤི་སར་སླེབས་ཚར་བ་ཡིན་ཙང་ནི། དེ་འདྲ་ཡིན་ཙང་སྡུག་བསྔལ་གྱི་འགྱུར་བའི་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་གི་འབྲས་བུའི་ཆ་ནས་དེ་འདྲ་ཞིག་རེད། ད་རྡོག་རྡོག་འདྲ་བོ་བྱས་ན་བསམ་བློ་དེ་ཟེར་རྡོག་རྡོག་གཏོང་དགོས་རེད། ད་དེ་རེད། དྲི་བ་གཅིག་དེ་རྫོགས་སོང་། ད་ལྷག་མ་དེ་ཚོ་རྗེས་ལ་བྱེད་ཆོག་གལ་ཡོད་མ་རེད། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱས་ཤིང་། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།